ཨམ་སོ་ཏེ། ཆོས་ཀྱི་ཕ་རོལ་ཉེས་པ་ལ། རྒྱལ་པོ་སྲས་ཀྱིས་ལེགས་བཤད་མཛད། དེ་དག་ལུང་བསྟན་ཚོགས་པ་ཡི། སློབ་འབངས་རྣམས་ཀྱིས་རྒྱ་ཆེར་བཀྲལ། དེ་དག་གི་ནི་འགྲེལ་བཤད་ཀྱང་། འཕགས་པའི་ཡུལ་དང་བོད་དུ་ཁྱབ། ངག་ནས་ནང་དུ་ལྷུང་མོད་དེ། དེང་གི་སྐབས་སུ་དེ་དང་ཚར་སོང་། ད་འདི་ཆོས་ཀྱི་ཕ་རོལ་ཉེས་པ་ལ་ཟེར་བ་དེ་དང་། དེ་ནས་གུས་ཕྱག་འཚལ་ཟེར་རྒྱུ་ད་དེ་རྗེ་བཙུན་ངལ་གསོ་གི་མཆོད་བརྗོད་ཀྱི་མཚམས་མཆོད་བརྗོད་དེ་འདི། དེ་ནས་ད་ལྟ་རྒྱལ་པོ་སྲས་ཀྱིས་ལེགས་བཤད་མཛད་ཟེར་ས་དེ་ནི། དེང་འདིར་གསར་སར་རྫོང་དུ་དེ་གིས་ད་རྩོམ་པར་དམ་བཅའ་བསྟན་ཟེར་དགོས་པ་ཡིན་པ་འདྲ། དེ་ནས་འདི་ད་འགྲེལ་པ་དང་ས་གི་སྐབས་ལ་དེ་ནས་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་རྒྱན་ཚིག་ལེར་བྱས་པ་དག་ཀུན་གྱི་རྒྱན་དུ་འགྱུར་བ་ནི་རྣམ་པར་དབྱེ་ཕྱིར་གུས་ཕྱག་འཚལ་ཟེར་གྱི་ད་དེའི་དེ་ནས་ཚིག་རྐང་བཞི་ཤོ་ལོ་ཀ་གཅིག་དེ་གི་དེ་ནས་ཤེས་རབ་ཕ་རོལ་ཕྱིན་པ་ལ་གུས་ཕྱག་འཚལ་ཟེར་འདུག་དེ་གི་མཆོད་པར་བརྗོད། དེ་ནས་ད་དེའི་དེ་ནས་ཚིག་རྐང་དེ་རྒྱན་ཚིག་ལེར་བྱས་པ་ནི་དེ་ནས་རྣམ་པར་དབྱེ་ཕྱིར་ཟེར་འདུག་ད་དེ་པ་གི་རྩོམ་པར་དམ་བཅའ་བསྟན་དུས་ད་འདི་གཉིས་གཅིག་པ་འདྲ་ཞིག་འགྲོ་སྟངས་གཅིག་པ་འདྲ་ཞིག་དེ་སྤྱི་བཏང་འདྲ་ཡིན་ན་གཞུང་དེ་ཚོ་མ་བརྩམས་ཡོང་དུས་མགོ་དེ་ནས་ད་སྟོན་པ་ལ་མཆོད་པར་བརྗོད་པ་དང་ལྷག་པའི་ལྷ་ལ་མཆོད་པར་བརྗོད་པ་དང་། དེ་ནས་བླ་མ་ལ་མཆོད་པར་བརྗོད་པ་དང་མཆོད་པར་བརྗོད་སྟངས་དེ་ལ་རྣམ་པ་མི་འདྲ་བ་མང་པོ་ཡོད་དེ་བ། དེ་ནས་ད་འདིའི་སྐབས་སུ་དེ་ནས་མཆོད་པར་བརྗོད་ས་དེ་བརྗོད་བྱ་ལ་མཆོད་པར་བརྗོད་བྱ་བ་དེ་འདྲ་ཅིག་རེད་ཀྱང་དེ་ཡང་འགྲེལ་པ་དང་ལྟར་གཅིག་པ་གཅིག་རྐྱང་བྱས་ནས་དེ་ནས། ཤེས་རབ་ཕ་རོལ་ཕྱིན་པ་ལ་དེ་རྒྱན་ཚིག་ལེར་བྱས་པ་དག་ཀུན་གྱི་རྒྱན་དུ་འགྱུར་བ་ནི་རྣམ་པར་དབྱེ་ཕྱིར་གུས་ཕྱག་འཚལ་ཟེར་ནས་འགྲེལ་པ་དང་ས་གི་ཡང་དེ་ནས་མཆོད་པར་བརྗོད་ས་དེ་བརྗོད་བྱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡུམ་ཤེར་ཕྱིན་ལ་མཆོད་པར་བརྗོད་པ་ནང་བཞིན་དུ་ད་འདི་ནས་ཡང་དེ་ནས་མཆོད་པར་བརྗོད་ས་དེ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡུམ་ཤེར་ཕྱིན་ལ་མཆོད་པར་བརྗོད་བྱ་བ། ད་འདི་འགྲོ་སྟངས་གཅིག་པ་རེད་ཟེར། འགྲེལ་པ་དང་ཙམ་འདྲ་ཡིན་ན། དེ་ནས་ཤོ་ལོ་ཀ་གཅིག་རེད། ཚིག་རྐང་བཞི། ད་འདི་འདྲ་ཡིན་ན་ཤོ་ལོ་ཀ་གཉིས། ཚིག་རྐང་དྲུག་ད་དེ་སྐད་དུ་ཁྱད་པར་གཅིག་དེ་མ་གཏོགས་ཏེ། བསྟན་བཅོས་ཀྱི་ད་སྒྲུང་འདྲ་གི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་འདྲ་ཅིག་དེ་འདྲ་ཅིག་བཟོ་ཡོང་འདུག་ད་དེ་བཟོ་དགོས་རྒྱུ་མཚན་དེ་ཡང་དེ་ནས། མངོན་རྟོགས་རྒྱན་ལ། ད་རྒྱ་གར་དང་བོད་ཀྱི་འགྲེལ་བ་མང་པོ་ཅིག་ཡོད་པ་གི་ནང་ལོགས་ནས། དེ་ནས་ཚིག་ཉུང་ལ་དོན་འདུས་པོ་སྒོ་ནས། དེ་ནས་འགྲེལ་བཤད་ཆ་ཚང་བ་དང་ཕུན་སུམ་ཚོགས་པ་ད་ཡོད་བསྡད་པ། དེ་ད་ཀྱི་འགྲེལ་བ་དང་གསར་རེད་ཟེར་ནས་ད་དེ་དུས་ལ་དེ་ནས་རྒྱ་གར་གྱི་མཁས་པ་དང་བོད་ཀྱི་མཁས་པ་གི་དེ་ནས་བསྔགས་བརྗོད་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ་ཡོད་པ་ནང་བཞིན་གྱི་དེ་ནས་ད་ཀུན་མཁྱེན་བླ་མ་གིས་འདི་སྐབས་སུ་ད་ཕར་ཕྱིན་གྱི་འགྲེལ་བ་བྲི་སྟངས་དེ་ཡང་ད་དེ་དང་གཅིག་པ་འདྲ་བྱས་ནས་གྲངས་གཅིག་པ་འདྲ་བྱས་ནས་བྲིས་བཞག་པ་ད་དེ་འདྲའི་ཅིག་ཡིན་ས་རེད། དེ་ནས་འདི་ནི་ད་ཆོས་ཀྱི་ཕ་རོལ་ངེས་པ་ལ་ཟེར་འདི། འདི་དང་ནི་དེ་ནས་ཤེས་རབ་ཕ་རོལ་ཕྱིན་པ་ལ་ཟེར་འདུག་ཅི་ད་དེ་གཉིས་དོན་དག་གཅིག་པ། ཆོས་ཀྱི་ཕ་རོལ་ངེས་པ་ཟེར་ན་ཡང་། དེ་ནས་ཆོས་ཟེར་འདུག་ཅི་འདི། ད་འཁོར་འདས་གཉིས་ཀྱི་ཆོས་ཟེར་ན་ཡང་འདྲ། ཡང་ན་དེ་ནས་ད་སྲིད་ཞི་གཉིས་ཀྱི་ཕ་རོལ། སྲིད་ཞི་གཉིས་ཀྱི་དེ་ནས་རྩེ་མོ། དེ་འདྲའི་ངེས་ཟེར་འདུག་ཅི་དེ་ཕ་རོལ་ཏུ་ཕྱིན་པ་ལ་གོ་འདུག་ན་འདི་དེ་ནས་ད་ཅི་ད་ལྟ་འདི་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡང་དེ་ནས་གཞི་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན། དེ་འདྲ་རིགས་རྣམ་པ་མང་པོ་ཡོད་པ་གི་ནང་ལོགས་ནས་ད་འདི་དེ་ནས་ཡང་ན་དེ་ནས་གཞི་ལམ་འབྲས་བུའི་ཁྱད་ཆོས་ཀྱི་དབྱེ་བ་མ་ཕྱེ་ནས་མཆོད་པར་བརྗོད་པ་རེད་ཟེར་ན་ཡང་འགྲིག་གི་འདུག་ཡང་ན་དེ་ནས་ད་གཞི་ལམ་ད་ལྟ་འདི་གཞི་ལམ་འབྲས་བུ་གི་དེ་ནས་ཁྱད་པར་ཕྱེ་ནས་དེ་ནས་འབྲས་བུ་ཁྱད་ཆོས་རེད་བ། ད་ཐོབ་བྱ་འབྲས་བུ་ཁྱད་ཆོས་ལ་མཆོད་པར་བརྗོད་པ་རེད་ཟེར་ན་ཡང་ད་འགྲིག་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ད་འདི་འདྲ་ཅིག་ཡིན་རྒྱུ་དེ་ལ་ད་འདི་ལ་དེ་ནས་གང་ལྟར་འདིའི་སྐབས་སུ་དེ་ནས་མཆོད་པར་བརྗོད་ས་དེ། བརྗོད་བྱ་ལ་མཆོད་པར་བརྗོད་ཡོང་བ་ཡིན་དུས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མཆོད་པར་བརྗོད་པ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བརྗོད་བྱར་བྱས་བསྡད་པས། དེ་ནས་ཤེར་ཕྱིན་གྱི་མདོ་ལ་མཆོད་པར་བརྗོད་ཡ། ད་དེ་འདྲ་རེད་ཀྱི་དེ་ནས་རྣམ་པ་གཉིས། དེ་འདྲ་ཅིག་གི་དེ་ནས་གོ་བ་ལེན་ཐུབ་ས་རེད། ད་དེ་ཡིན་ན་འདིའི་སྐབས་སུ་དེ་ནས་ད་ལྟ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནས་རེད་བ། གཞི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་དེ་ནས་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་འདི་ཤེར་ཕྱིན་གྱི་མདོ་ལ་མཆོད་པར་བརྗོད། དེ་ནས་དེ་འདྲ་ཡིན་པ་ཡིན་ན་ད་འདི་ཤེར་ཕྱིན་གྱི་མདོ་ལ་མཆོད་པར་བརྗོད་ནས་དེ་ནས་ག་རེ་བྱས་པ་རེད་ཟེར་དུས་དེ་ལ་ད་ཤེར་ཕྱིན་གྱི་མདོ་ཡི་དེ་ནས་དགོངས་འགྲེལ་བྲི་བ་རེད། དེ་ནས་འགྲེལ་པ་དོན་གསལ་གྱི་སྐབས་འདྲ་ཅིག་ཡིན་པ་ཡིན་ན། དེ་ནས་ཤེས་རབ་ཕ་རོལ་ཕྱིན་པ་ལ། དུས་རྒྱུན་ཚིག་ལས་གྲུབ་པ་དང་། ཀུན་གྱི་རྒྱན་དུ་འགྱུར་བ་ནི། རྣམ་པར་དབྱེ་ཕྱིར་གུས་ཕྱག་འཚལ་གསུངས་འདི། དེ་ནས་འགྲེལ་པ་དོན་གསལ་དེ་ག་རེ་ཆེད་དུ་བརྩམས་པ་རེད་ཟེར་དུས། དེ་ནས་མངོན་རྟོགས་རྒྱན་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་རེད་བ། འབུམ་28000་པ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དེ་ནས་རྒྱན་ཉིད་དུ་བཀྲལ་བའི་ཚུལ་དུ་དེ་ནས་འགྲེལ་བ་བྲིས་པ་རེད་ཟེར། ད་འདིའི་ཁ་ཐོག་ནས་དེ་ནས་རྗེ་བཙུན་ངལ་གསོ་དེ་ག་རེ་ཆེད་དུ་བྲིས་པ་རེད་ཟེར་དེ་ལ་དེང་འདིར་གསལ་ཕྱིར་གུས་ཕྱག་འཚལ་ཟེར་ལབ་ཡོད་རེད་བ། དེང་འདིར་གསལ་ཕྱིར་གུས་ཕྱག་འཚལ་ཟེར་ལབ་འདི་དེ་ལ་ད་གང་ལྟར་འདི་གི་དེ་ནས་བརྗོད་བྱ་རྡོག་རྡོག་འདྲ་ཅིག་ག་རེ་བསྟན་འདུག་ཟེར་ན། འགྲེལ་པ་དོན་གསལ་དེ། དེ་ནས་སློབ་དཔོན་སེང་གེ་བཟང་པོའི་ཡུམ་གསུམ་གྱི་རྒྱན་དུ་བཀྲལ་ཡོད་པ་དེ་ཤེས་པའི་ཆེད་དུ། དེ་གསལ་པོ་བཟོ་ཡག་གི་ཆེད་དུ་ཡིན་ཟེར་ན། ད་དེང་འདིར་གསལ་ཕྱིར་གུས་ཕྱག་འཚལ་ཟེར་བའི་དོན་དག་དེ་ལ་དེ་གོ་དགོས་པ་འདྲ། དེ་ནས་སྤྱིར་བཏང་འདིའི་མཇུག་བསྡུ་བ་ནི་འགྲེལ་པ་དོན་གསལ་དེ་དེ་ནི་ཡུམ་གསུམ་གྱི་རྒྱན་ཡིན། ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་བ་ཡིན་ཟེར་ནས་ད་གསུངས་ཡོད་རེད་བ། དེ་ནས་ཀུན་མཁྱེན་བླ་མ་གིས་འདི་རྗེ་བཙུན་ངལ་གསོ་སྐབས་ཀྱི་ཐུན་མོང་མ་ཡིན་པའི་བཤད་སྟངས་ཅིག་རེད་མ་གཏོགས་ཀྱི། སྔོན་གྱི་འགྲེལ་བཤད་མཁན་པོ་དེ་ཚོ་གིས་འགྲེལ་པ་དོན་གསལ་དེ་དེ་ནས་ད་ལྟ་ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་པ་ཕར་བཞག་ཚར་དུས་དེ་ལ་མདོ་རྒྱན་སྦྱར་བའི་འགྲེལ་པ་ཙམ་ནི་མ་རེད་ཟེར་ནས། དེ་ནས་མདོ་རྒྱན་སྦྱར་བའི་འགྲེལ་པ་12་དང་མ་སྦྱར་བའི་འགྲེལ་པ་དགུ་བཤད་ཡོང་དུས། དེ་ནས་མ་སྦྱར་བའི་འགྲེལ་པ་དགུ་གི་ནང་ལོགས་ལ་འགྲེལ་པ་དོན་གསལ་དེ་བཞག་ནས་མདོ་རྒྱན་མ་སྦྱར་བའི་གྲས་ལ་བཞག་གི་ཡོད་རེད་བ། ཡིན་ན་ཡང་དེ་ནི་རང་ལུགས་ཀྱི་ད་འདི་ལུང་དང་རིགས་པ་མང་པོ་ཅིག་གིས་བསྒྲུབས་ནས་དེ་ནི་འགྲེལ་པ་དོན་གསལ་འདི་མདོ་རྒྱན་སྦྱར་བའི་འགྲེལ་པ་རེད། མདོ་རྒྱན་སྦྱར་བའི་འགྲེལ་པ་ཡིན་པ་ཙམ་མ་ཚད་ཀྱི་དེ་ནི་མངོན་རྟོགས་རྒྱན་དང་ཡུམ་གསུམ་སྦྱར་བའི་འགྲེལ་པ་རེད། དེ་ཡང་དེ་ནི་མངོན་རྟོགས་རྒྱན་དང་ཡུམ་གསུམ་སྦྱར་བའི་འགྲེལ་པ་གི་སྲོལ་ཐོག་མར་གཏོད་མཁན་དེ་ཡང་དེ་ནི་སློབ་དཔོན་སེང་གེ་བཟང་པོ་རེད་གསུངས། དེ་འདྲ་ཞིག་གསུངས། དེ་ཟེར་དུས་དེ་ལ་དེ་ནས་ཁ་ཤས་ཀྱིས་ད་ལྟ་ད་ཞབས་ནས་མ་སྤྱིར་བཏང་སླེབས་ཡོང་འདུག་ད་ལྟ་འདི་ཡུམ་གསུམ་རྣམ་འཇོམས་ཟེར་ཡ་དེ་དེ་ནས་ད་ལྟ་འདི་ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་པ་རེད་འདུག་དེའི་རྒྱུ་མཚན་གྱིས་དེ་ནས་འགྲེལ་པ་དོན་གསལ་དེ་ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་པ་ཐོག་མ་ཆགས་ཀྱི་མི་འདུག་ཟེར་ན་དེར་ངེས་པ་ཡོད་མ་རེད། ཡུམ་གསུམ་རྣམ་འཇོམས་ཟེར་རྒྱུ་འདི་གིས་དེ་ནས་འབུམ་དེ་དང་28000་པ་དང་རྒྱན་སྦྱར་གི་རེད། དེ་ནས་ཡིན་ན་ཡང་འཕགས་པ་8000་པ་དང་མ་སྦྱར་བ་ཟེར་ན་མི་འཐད་བསམ། ད་དེ་འདྲའི་དེ་ནས་ཞབས་ནས་གསུངས་ཡོང་འདུག་ད་དེ་འདྲ་བྱེད་དུས་གང་ལྟར་ཡང་ད་འདི་ནི་དེང་འདིར་གསལ་ཕྱིར་ཟེར་ད་དེའི་རྩོམ་པར་དམ་བཅའ་དེ་གང་འདྲ་ཅིག་རེད་ཟེར་གྱི་དེ་ལ་ད་རྩོམ་པར་དམ་བཅའ་འདི་སྤྱིར་བཏང་རེད་བ་གཙོ་བོ་འདྲ་ཅིག་ཟེར་དགོས་འདུག་དེ་མ་གཏོགས་ད་འདི་གཅིག་པོ་ཡང་མ་རེད་བ། དེ་ག་འདྲ་རེད་ཟེར་དུས། འགྲེལ་པ་དོན་གསལ་དེ་དེ་ནི་ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་པ་ཐོག་མ་དང་། དེ་ནི་ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་པ་ཡིན་པ་དེ་ ད་ཕར་གསལ་པོ་བཟོ་ཡག་གི་དེ་འདྲ་ཅིག་གི་ཆེད་དུ་ཡིན་གསུངས་ཏེ། དེ་ལ་ད་སྤྱིར་བཏང་ནས་དེ་ནས་འགྲེལ་བ་དྭངས་གསལ་དེ་དེ་ནས་ཡུམ་གསུམ་དང་རྒྱན་སྦྱར་བའི་འགྲེལ་བ་ཡིན་པ་ཅིག་ད་མཐའ་ཆོད་པ་ཆ་ཚང་བ་ཅིག་ཤེས་སོང་བ་ཡིན་ན། དེ་ནས་ཡང་བརྗོད་བྱ་གཞན་པ་ཚང་མ་ཡང་དེའི་ནང་ན་ཤེས་ཏེ་ཡོད་པ་ཡིན་པ་འདྲ། དེ་གི་གང་ལྟར་དེ་ནས་འདི་ད་དགོས་པ་ཟེར་ན་ཡང་འདྲ། ད་རྩོམ་པར་དམ་བཅའ་ཟེར་ན་ཡང་འདྲ། ད་དེ་དེ་འདྲ་ཅིག་རེད་ཟེར་ནས་ད་དེ་འདྲ་ཅིག་གསུངས་ཡོད་ས་རེད། དེ་རེད། དེ་ནས་ད་དེ་འདྲ་ཅིག་ཟེར་ཡོང་དུས་དེ་ནས་འགྲེལ་བ་དྭངས་གསལ་དེ་གི་མངོན་རྟོགས་རྒྱན་ཡུམ་གསུམ་དང་སྦྱར་དེ་འདྲ་བྱེད་ཀྱི་ཡོད་ན། ད་འདི་སྐབས་ནས་དེ་ནས་ཆོས་ཀྱི་ཕ་རོལ་ངེས་པ་ལ་རྒྱལ་སྲས་ཀྱི་ལེགས་སྤྱད་མཛད་གསུངས་པའི་དེ་ལ། འདིའི་སྐབས་སུ་རྒྱལ་སྲས་ཟེར་གྱི་འདི་དེ་ནས་རྒྱལ་ཚབ་ཟུང་པ་མགོན་པོ་ལ་གོ་བ་བྱེད། སྤྱིར་བཏང་དེ་ནས་ད་ཡིག་ཆ་གཞན་པ་མང་པོ་ཅིག་དང་ལྷག་པར་དུ་རང་ལུགས་ཀྱི་ཡིག་ཆ་དེ་ཚོ་གི་ནང་ལོགས་ནས། དེ་ནས་རྗེ་བཙུན་ཟུང་མགོན་དང་སངས་རྒྱས་ཤཱཀྱ་ཐུབ་པ་གཉིས་སངས་རྒྱས་ཡིན་མིན་ལ་ཁྱད་པར་མེད་གསུངས་ནས་ཟུང་མགོན་སངས་རྒྱས་ཡིན་པ་དེ་གསལ་པོ་ཤེས་ཀྱི་ཡོད་རེད། དེ་ནས་ཡིན་ན་ཡང་འདིའི་སྐབས་ནས་དེ་ནས་རྒྱལ་སྲས་ཀྱི་ཟེར་འདི་དེ་ལ་ད་གཞན་དུ་ལ་དེ་ནས་བདག་ཅག་གི་སྟོན་པ་ད་འགྲོ་བའི་དོན་ལ་ཕེབས་ཡོང་པའི་གནས་སྐབས་ལ། དེ་ནས་ཟུང་པ་དང་འཇམ་དབྱངས་སྤྱན་རས་གཟིགས་ཕྱག་རྡོར་ལ་སོགས་པ་གི་དེ་ནས་ད་ལྟ་རེད་བ། ཉེ་བའི་སྲས་ཆེན་བརྒྱད་ཟེར་ནས་སྤྱིར་བཏང་གི་སངས་རྒྱས་ཡིན་བསྡད་པ་ཡིན་ན་ཡང་། དེ་ནས་བདག་ཅག་གི་སྟོན་པའི་བསྟན་པ་འདི་ལ་དེ་ནས་ཟུང་མཚན་གྱི་ཚུལ་མཛད་ནས་ད་ཕེབས་ཡོང་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ལ་འདི་ནི་འདི་ལ་རྒྱལ་སྲས་ཟེར་དགོས་ཡ་དེ་ཡང་དེ་ཡིན་ས་རེད། དེ་སྤྱིར་བཏང་ང་རང་ཚོ་གི་ད་ལྟ་གཙུག་ལག་ཁང་ལྷ་ཁང་སོ་སོ་ནང་ན་ཕྱིན་པ་ཡིན་ན། དེ་ནས་ད་དཔེར་ན་དེ་ནས་དུས་གསུམ་སངས་རྒྱས་ཟེར་གང་ལྟར་དེ་ཚོ་ཐམས་ཅད་དེ་ནས་བཞུགས་བསྡད་ས་ན་ཅིག་དཔེར་ན་སངས་རྒྱས་དེ་ཚོ་བཞུགས་བསྡད་པ། ཉེ་བའི་སྲས་བརྒྱད་ཀྱི་སྐུ་དེ་བཞེངས་ཡ་ཡོད་པ་ཡིན་ན་ཕལ་ཆེར་ད་ཁོ་ཉེ་བའི་སྲས་བརྒྱད་དེ་བཞེངས་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་བཞེངས་ཡོད་པ། དེ་ཡང་དེ་ནས་བཞེངས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། གཞན་འདི་ལ་དེ་ནས་རྒྱལ་སྲས་དེ་ནས་བྱང་ཆུབ་སེམས་དཔའི་ཚུལ་དུ་ཕེབས་ཡོང་བ་ཡིན་དུས། དེ་ནས་གདུལ་བྱ་གི་དོན་དག་ལ་དེ་ནས་ཉིན་དང་མཚན་ཁོམ་ཡོད་དུས་དེ་ནས་ད་རེད་བ། དུས་སྐད་ཅིག་ཀྱང་མ་ཡལ་བ་གི་དེ་སྟོན་པ་རྒྱ་ཆེན་པོ་ཟེར་རེད། ཡིན་ན་ཡང་དེ་ནས་ད་རེད་བ། ད་ལྟ་དེ་ཁོང་རྣམ་པ་ཡར་བཞེངས་འདུག་རྒྱུ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ཡར་བཞེངས་བསྡད་པ་ཡིན་ན་དེ་གདུལ་བྱ་གི་དོན་སྒྲུབ་དགོས་ན། ཡར་བཞེངས་ཚར་དུས་དེ་ལ་ད་གདུལ་བྱ་གི་དོན་ཅིག་སྒྲུབ་དེ་འདྲ་ཅིག་ཅིག་ཕར་ཕེབས་དགོས་པ་ཡིན་ན་ཁ་ཐུག་ཕན་པོ་ཆེ་གི་རེད། ཨ་ནི་མར་བཞུགས་བསྡད་པ་ཡིན་ན་ཡར་བཞེངས་དེ་འདྲ་བྱས་དུས་ཡང་དུས་ཚོད་ཏོག་ཙམ་ཅིག་འགོར་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་དུས་ད་དེའི་ཆེད་དུ་དེ་ནི་ཉེ་བའི་སྲས་བརྒྱད་དེ་ཚོ་ཡར་བཞེངས་ནས་བཞུགས་བསྡད་ཡ་དེ་གང་ལྟར་དེ་བྱས་ནི་རེད། དེ་འདྲ་བྱས་ནས་ལབ་གི་འདུག་བ། དེ་ནས་དཔེར་ན་དེ་ནས་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་གི་འདི་དུས་གསུམ་གྱི་སངས་རྒྱས་ཟེར་ཡ་དེ་ཚོ་སངས་རྒྱས་མར་བཞུགས་བསྡད་འདུག་བ། ཨ་ནི་དེ་ཚོ་ལ་ད་ཁོ་བྱང་ཆུབ་སེམས་དཔའ་དེ་ཚོ་ལས་གཞན་དོན་གྱི་ཆེད་དུ་དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་དེ་མ་ལྷག་ན་ཡང་ཆུང་གི་མ་རེད་བ། དེ་ཚོ་ག་རེ་བྱས་ནས་མར་བཞུགས་བསྡད་པ་རེད་ཟེར་ན། ཡང་དེ་དང་ཏོག་ཙམ་འདྲ་གི་མ་རེད་ཟེར། དེ་ཚོ་སངས་རྒྱས་པའི་མཛད་པ་བསྟན་ཚར་དུས་དེ་གང་ལྟར་བཞུགས་བསྡད་ན་འདྲ་བཞེངས་བསྡད་ན་འདྲ། དེ་ནས་མཉམ་པར་བཞག་ན་འདྲ་རྗེས་ཐོབ་ལ་ལྡང་ན་འདྲ། གང་ལྟར་བཞུགས་རྒྱུ་དང་བཞེངས་རྒྱུ་མཉམ་བཞག་དང་རྗེས་ཐོབ་དབྱེར་མེད་རེད་ཟེར་རེད། དེ་འདྲ་ཡིན་དུས་དེ་ནི་གང་ལྟར་སེམས་ཅན་གྱི་དོན་ཟེར་བ་ལ་ནུས་པ་ཏོག་ཙམ་ཅིག་འདྲ་གི་མ་རེད་ཟེར་ནས། ད་དེ་འདྲ་བྱས་ནས་བཤད་ཀྱི་འདུག་བ། གང་ལྟར་ད་དེ་འདྲ་བྱས་དུས་མདོར་ན་དེ་ནི་འདི་ནི་རྒྱལ་སྲས་ཟེར་དགོས་ཡ་དེ། ད་རྒྱལ་སྲས་ཀྱི་ཚུལ་བསྟན་ནས་ཞིང་འདི་ལ་ཕེབས་ཡོང་བ་ཡིན་དུས་དེ་ནི་རྒྱལ་སྲས་ཟེར་ནས་ད་དེ་འདྲ་གསུངས་ཡོད་ས་རེད། འོ་ད་དེ་གི་དེ་ནི་ལེགས་སྤྱད་མཛད་ཟེར་ཡ་དེ་ད་བསྟན་བཅོས་མངོན་རྟོགས་རྒྱན་བྱས། བསྟན་བཅོས་མངོན་རྟོགས་རྒྱན་དེ་དེ་ནི་ད་སྤྱིར་བཏང་གི་དེ་ནི་ཤེར་ཕྱིན་གྱི་མདོ་ཟེར་གྱི་འདུག་གི་དེ་དུས་གསུམ་སྦྱར་བའི་དེ་ནི་གཞུང་ལམ། ད་གང་ལྟར་དེ་ནི་ཤེར་ཕྱིན་གྱི་མདོ་འདི་གཅིག་མ་ཤེས། དེ་ཡི་དོན་དག་དེ་གཅིག་མ་ངེས་ན། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཟེར་གྱི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་པ། ད་གང་ལྟར་དེ་ནི་སངས་རྒྱས་ཀྱི་ཆོས་གསུང་ཚད་ཀྱི་དེ་ནི་སྙིང་པོ་ཆགས་བསྡད་པ། དེ་འདྲ་ཡིན་ས་རེད། དེ་ནི་ད་དེ་འདྲ་བ་དེ། དེ་ནི་བཀའ་རྒྱ་ཆེ་ལུང་དྲང་མོ་ཟེར་ཡ་འདྲ་རེད། རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་། ཡང་དེ་ཅིག་ཚིག་ཉུང་དོན་འདུས་དང་མན་ངག་ཅིག་གི་ཐོག་ནས་ཚུར་ར་ཡག་པོ་ཅིག་སྤྲད་སྙིང་མེད་པ་ཡིན་ན་དེ་གོ་དཀའ་ལས་ཁག་པོ་དེ་འདྲ་ཅིག་ཡིན་དུས་ཙམ་པ་ལ། དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་འཇིག་རྟེན་དུ་སོང་ནས། དེ་ནི་ཤེར་ཕྱིན་གྱི་དངོས་བསྟན་དགོངས་པ་འགྲེལ་བདེ་བ་གི་རིགས་ཚུལ་དྲུག་མཛད། དེ་ནི་ད་རྗེ་བཙུན་བྱམས་མགོན་གྱི་སྦས་དོན་རེད་བ། ཤེར་ཕྱིན་གྱི་དེ་ནི་སྦས་དོན་ད་ཤུགས་བསྟན་སྟོང་ཉིད་ཟེར་ན་ཡང་འདྲ། ཡང་ན་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ། དེ་ནི་ད་སྐབས་བརྒྱད་ཟེར་ན་འདྲ། མངོན་རྟོགས་བརྒྱད་ཟེར་ན་འདྲ། མངོན་བརྗོད་དོན་70་གི་ནང་ལོགས་ལ་ཚུར་བསྡུས་ཏེ་ནི། དེ་ནི་སྤྱིར་བཏང་གི་དེ་ཤེར་ཕྱིན་གྱི་མདོ་དེ་ཚོ་ལ་དཔེར་ན་དེ་ནི་ང་རང་ཚོ་གི་རྒྱུན་དུ་སྙན་བརྒྱུད་དེ་ནི་124000་པ་དེ་ཚོ་ཐམས་ཅད་ད་ཁ་ཤས་ནང་ལོགས་ལ་ཚིགས་བཅད་བརྫིས་ས་ཡོད་རེད་མ་གཏོགས་མང་ཆེ་ས་ཚིག་ལྷུག་རེད་བ། དེ་འདྲའི་དེ་ནི་ད་ཚིག་ལྷུག་དེ་ཚོ་ཐམས་ཅད་ཚུར་ཚིགས་བཅད་དུ་བསྡེབས། ཤོ་ལོ་ཀ་ལ་བསྡེབས་བསྡད་ནས་དེ་ཚིག་ལེའུར་བྱས་པ་དེ་ནི། དེ་ཡང་དེ་ནི་མངོན་བརྗོད་དོན་70་གི་ནང་ལོགས་ལ་ཚུར་བསྡུས་དེ་ནི། དེ་ནི་མངོན་པར་རྟོགས་པའི་རྒྱན་ཟེར་གྱི་འདི་ད་མཛད་ཡོང་བ་རེད། ད་དེ་འདྲ་ཅིག་གསུངས་འདུག་བ། ད་དེ་འདྲ་ཡིན་དུས་དེ་ནི་མངོན་རྟོགས་རྒྱན་འདི་མཛད། དེ་ནི་མངོན་རྟོགས་རྒྱན་དེ་མཛད་འདི། ད་དེ་ལ་དེ་ནི་འཕགས་པ་ཐོགས་མེད་དེ་དགའ་ལྡན་ལྷ་ཡུལ་ལ་ཕེབས་ནས། དེ་ལ་ད་སྐྱེ་སྟངས་གཉིས་རེ་རེད་དེ། དེ་ལ་སྐྱེ་སྟངས་གཅིག་ལ་ནི་དེ་ནི་ལྷ་ཡི་བུ་གཅིག་གི་ཡུན་ལ་དེ་ནི་མི་ལོ་50་དེ་འདྲ་གཅིག་གི་རྗེས་ནས་དེ་ནི་རྗེ་བཙུན་བྱམས་མགོན་གྱིས་དེ་ནི་ཆོས་གསན། ཡང་སྐྱེ་སྟངས་གཅིག་ལ་ཟླ་བ་6་དགའ་ལྡན་ལྷ་ཡུལ་ལ་བཞུགས་ནས་ཆོས་གསན་རེད་ཟེར་ཡ་དེ་གང་ལྟར་དེ་འདྲ་རེད། སྐྱེ་སྟངས་གཉིས་ཡིན་ན་ཡང་ད་འཕགས་པ་ཐོགས་མེད་དེ་དེ་ནི་དགའ་ལྡན་ལྷ་ཡུལ་ལ་ཕེབས་ནས་དེ་ནི་རྗེ་བཙུན་བྱམས་མགོན་གྱིས་དེ་ནི་དངོས་སུ་ཆོས་གསུངས་པ་དེ་སྲས་པོ་དེ་ནི་ཐོགས་མེད་ཀྱི་ད་ལྟ་འདི་མངོན་རྟོགས་རྒྱན་དེ་མར་འཇིག་རྟེན་མི་ཡུལ་ལ་ཡང་གདན་འདྲེན་མཁན་དེ་ཡང་དེ་ནི་འཕགས་པ་ཐོགས་མེད་ཡིན་པ་གསལ་པོ་དེ་འདྲ་ཅིག་རེད་ཀྱང་། དེ་ནས་དེ་བཞིན་དུ་དེ་ནི་མངོན་རྟོགས་རྒྱན་དེ་ཡང་ད་འཕགས་པ་ཐོགས་མེད་དགའ་ལྡན་ལྷ་ཡུལ་ལ་ཕེབས་ནས་དེ་ནི་རྗེ་བཙུན་བྱམས་མགོན་ཞལ་མཇལ་བའི་རྗེས་སུ་རྗེ་བཙུན་བྱམས་མགོན་གྱིས་ཐོགས་མེད་ཀྱི་ཆེད་དུ་རེད་བ། ད་ཐོགས་མེད་ཀྱི་ཆེད་དུ་ཟེར་དུས་ཐོགས་མེད་གཅིག་པུ་ཆེད་མ་རེད་བ། ད་ཐོགས་མེད་གཙོ་བོ་ཟེར་བའི་དེ་ནི་འཛམ་གླིང་གི་གདུལ་བྱ་དེ་ཚོ་གི་ཆེད་དུ་དེ་ནི་གསལ་བར་མཛད་པ་རེད་ཟེར་ཡ་གི་སྐད་ཆ་བཤད། ཡང་དེ་ནི་ད་ལྟ་འདི་རྒྱ་གར་གྱི་མཁས་པ་ཁ་ཤས་ལྷག་པར་དུ་དེ་ནི་ཨ་བྷ་ཡ་ཀ་ར་ཟེར་ཡ་འོ་ད་དེ་ཚོ་གི་དེ་ནི་གནས་ཀྱི་བདག་པོ་ཟེར་འདུག་ད་དེ་ཚོ་གི་ནང་ལོགས་འདྲ་ཅིག་ཡིན་པ་ཡིན་ན་ནི་དེ་ནི་བཀའ་བསྡུ་བ་མཛད་ཚར་དུས་རེད་བ། ད་འདི་དེ་འདྲ་ཅིག་རེད་འདུག་བ། ད་ལྟ་འདི་སྟོན་པ་དེ་ནི་འཇིག་རྟེན་དུ་བྱོན་ཡོང་བའི་སྐབས་སུ་དེ་ནི་ཐེག་དམན་གྱི་སྡེ་སྣོད་ཟེར་ཡ་འདྲ་དེ་ཚོ་དེ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་གི་ད་ཉན་ཐོས་ཆེན་པོ་དེ་ཚོ་ལ་གསུངས། དེ་ནི་ཐེག་ཆེན་གྱི་སྡེ་སྣོད་དེ་ཚོ་བྱམས་པ་དང་འཇམ་དབྱངས་སྤྱན་རས་གཟིགས་ཕྱག་རྡོར་ལ་སོགས་པ་གི་ཉེ་བའི་སྲས་ཆེན་དེ་ཚོ་ལ་མར་གསུངས་ཡོང་དུས་ད་དེ་ཚོ་མར་གསུངས་ནས་དེ་ནི་བཀའ་བསྡུ་བ་མཛད། ཚར་ཚར་དེ་དུས་གཅིག་ལ་དེ་ནི་རྗེ་བཙུན་བྱམས་མགོན་གྱིས་མར་མཛད་བཞག་པ་རེད། རེད། དེ་ནི་སློབ་དཔོན་སེང་གེ་བཟང་པོ་གིས་རྗེས་སུ་མཛད་རེད་ཟེར་འདུག་ཡ་དེ་ཏོག་ཙམ་ཅིག་ནོར་སོང་ཡོད་རེད་ཟེར་ནས་ད་དེ་འདྲ་ཅིག་བཤད་སྟངས་ཅིག་ཡོད་དེ་འདུག་ཡིན་ན་ཡང་ད་སློབ་དཔོན་སེང་གེ་བཟང་ད་ལྟ་འདི་རེད་བ། རྒྱ་གར་གྱི་པཎ་གྲུབ་མང་པོ་དང་ལྷག་པར་དུ་སློབ་དཔོན་སེང་གེ་བཟང་པོ་དེ་ནི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ད་དེ་དང་དེ་ལ་སོགས་པ་མཁས་པ་དེ་ཚོ་གིས་གང་ལྟར་དེ་ནི་ཐོགས་མེད་དགའ་ལྡན་ལྷ་ཡུལ་དུ་ཕེབས་ཏེ་དེ་ནི་རྗེ་བཙུན་བྱམས་མགོན་གྱིས་ཐོགས་མེད་གཙོ་བོ་བྱས་པའི་གདུལ་བྱ་ཐམས་ཅད་ཀྱི་ཆེད་དུ་མཛད་པ་རེད་ཡོད་དུ་སོང་ཡིན་ཙང་ད་ད་ག་ནང་བཞིན་གྱི་དེ་ནི་རང་ལུགས་ཡིན་པ་འདྲ། དེ་འདྲ་རེད། དེ་ཡིན་དུས་དེ་ནི་རྒྱལ་བའི་སྲས་ཀྱིས་ལེགས་བཤད་མཛད་སོང་། དེ་ནི་དེ་དོན་ལུང་བསྟན་ཐོབ་པ་ཡི། སློབ་དཔོན་རྣམས་ཀྱིས་རྒྱ་ཆེར་བཀྲོལ། ད་དེ་དག་གི་ནི་འགྲེལ་བཤད་ཀྱང་། དེ་ནི་ཡང་འཕགས་པའི་ཡུལ་དང་བོད་ཀྱི་ཆར་སྔོན་ནས་མང་དུ་གསུངས་མོད་ཀྱི་ཟེར་གྱི། ད་གང་ལྟར་དེ་དོན་ལུང་བསྟན་ཐོབ་པ་ཡི་ཟེར་གྱི་དེ་ལ། དེ་ནི་རྗེ་བཙུན་བྱམས་མགོན་གྱིས་མངོན་རྟོགས་རྒྱན་མཛད་དེ་ཐོགས་མེད་ལ་གནང་། དེ་གི་དེ་ནི་ཐོགས་མེད་ད་ལྟ་འདི་རེད་བ། འཇིག་རྟེན་མི་ཡུལ་དུ་མར་གདན་ཡོང་རྗེས་སུ། དེ་ནི་ད་ལྟ་འདི་འཕགས་པ་ཐོགས་མེད། དེ་ནི་སློབ་དཔོན་དབྱིག་གཉེན། དེ་ནི་འཕགས་པ་གྲོལ་སྡེ། བཙུན་པ་གྲོལ་སྡེ། ད་དེ་ནི་སློབ་དཔོན་ཕྱོགས་གླང་ལ་སོགས་པ་གི་དེ་ནི་མཁས་པ་དང་པཎྜི་ཏ་གྲུབ་པ་ཐོབ་པ་མང་པོ་དེ་གིས་འདི་ལ་འགྲེལ་བཤད་ མཛད་བསྡད་པ། ད་དེ་འདྲ་ཅིག་རེད་འདུག་བ། དེ་ཡིན་ཙང་དེ་ནི་གང་ལྟར་སློབ་དཔོན་རྣམས་ཀྱིས་རྒྱ་ཆེར་སྤྲོར་ཟེར་གྱི་སྐད་ཆ་དེ་དེ་རེད་ཀྱང་། ད་དེ་ནི་ད་འདི་འདྲ་ཅིག་ཟེར་ཡོང་དུས་ད་དེ་ལ་དེ་ནི་འདི་ཁ་ཐོག་ནི་ད་ང་ཚོ་འདི་རྗེ་བཙུན་ངལ་གསོ་ཁ་ཐོག་འདྲ་ཅིག་ཡིན་པ་ཡིན་ན། འདི་བསྟན་བཅོས་མངོན་རྟོགས་རྒྱན་དེ། དེ་ནས་ཤེར་ཕྱིན་གྱི་མདོ་གི་དེ་ནས་དགོངས་དོན་དེ་མངོན་བརྗོད་དོན་70་ལ་ཚུར་བསྡུས། དེ་ཡང་དེ་ནས་ཚིག་ལེའུར་བྱས་པ་ལ་བསྡེབས་ཏེ་མར་བཤད་ཡོང་རེད་ཟེར་ཡོང་དུས། དེ་ནས་མངོན་རྟོགས་རྒྱན་གྱི་བཤད་བྱ་མདོ་དེ་ཤེར་ཕྱིན་ཡིན་པ་དེ་གསལ་པོ་རེད། དེས་ན་ཡང་ད་མངོན་རྟོགས་རྒྱན་གྱི་བཤད་བྱ་མདོ་དེ་ལ། དེ་ནས་ཤེར་ཕྱིན་ལ་རྣམ་གྲངས་མང་པོ་ཡོད་པའི་ནང་ལོགས་ནས་དེ་ག་རེ་རེད་ཟེར་ད་དེ་འདྲ་ཅིག་ལབ་པ་ཡིན་ན། ད་དེ་ལ་དེ་ནས་བཤད་སྟངས་འདྲ་མི་འདྲ་རེད་བ། བཤད་སྟངས་འདྲ་མི་འདྲ་དེ་འདྲ་ཅིག་མང་པོ་ཅིག་ཡོད་བསྡད་པ་དེ་འདྲ་རེད་བ། དེ་ཡིན་དུས་དེ་ནས་སྔ་རབས་པ་དེ་ཚོ་ཁ་ཤས་ཀྱིས་གསུངས་པ་ཡིན་ན། སྔོན་གྱི་སྔ་རབས་པའི་མཁས་པ་དེ་ཚོ་གིས་གསུངས་པ་ཡིན་ན། འདི་ཤེར་ཕྱིན་གྱི་མདོ་ཟེར་ན་ཡང་འདྲ། རྒྱན་གྱི་བཤད་བྱ་རྩ་བའི་མདོ་ཟེར་གྱི་འདི་ལ། དེ་ནས་ཡུམ་སྲས་17་ཟེར་གྱི་ཅིག་ཡོད་རེད། དེ་ཚོ་ཡང་སྔ་མ་དེ་ནས་གསང་ཡིག་གི་དཀར་ཆག་ནང་ན་ཡོད་རེད་གསུངས་ནས། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་དེ་འདྲའི་གསུངས་ད་རེད། ད་དེ་འདི་གང་ལྟར་དེ་ནས་སྔ་མ་དཀར་ཆག་སྤང་ཐང་མ་དང་ལྡན་དཀར་མ་ཟེར་ཡག་གི་ད་དེ་འདྲའི་དཀར་ཆག་འདུག་བ། འོ་ད་དེ་འདྲའི་བྱས་ནས་གང་ལྟར་དེ་ནས་སྔ་རབས་པའི་མཁས་པ་དེ་ཚོ་གིས་མར་གསུངས་ཡོང་དུས་དེ་ལ། དེ་ནི་ཡུམ་སྲས་17་ཟེར་གྱི་ཅིག་ཡོད་རེད། ཡུམ་སྲས་17་ཟེར་གྱི་ཅིག་ཡོད་དུས་དེ་ནི་དེ་ལ་དེ་ནི་རེད་བ། ཡུམ་སྲས་17་ཟེར་གྱི་ཅིག་ཡོད་རེད། དེ་ནི་ཡུམ་སྲས་17་དེ་ད་འདི་རྒྱན་གྱི་བཤད་བྱ་རྩ་བའི་མདོ་ལ་བཞག་གི་རེད་ཟེར་འདི། ད་དེ་ལ་དེ་ནི་ཡང་མཁས་པ་ཁ་ཤས་ཀྱིས་ཟེར་ན། ཡུམ་སྲས་17་ཟེར་གྱི་དེ་ལ་དེ་ནི་གྲངས་མང་བོ་ཀྱང་དང་། གྲངས་ཉུང་བོ་ཀྱང་དང་། དེ་ནི་དེ་བཞིན་དུ་ད་སྔ་རབས་པ་གི་བཤད་སྟངས་བྱས་ན་དེ་ནི་ཡུམ་སྲས་17་ཟེར། དེ་ནི་ཡུམ་གྱི་དོན་ཟེར་ཡ་དེ་དེ་ནི་མངོན་པར་རྟོགས་པ་བརྒྱད་ཆ་ཚང་བ་བསྟན་བཞག་པ་དེ་ལ་དེ་ནི་ཡུམ་ཟེར། དེ་ནི་མངོན་པར་རྟོགས་པ་བརྒྱད་དེ་ཆ་ཚང་བ་མ་བསྟན་པ་བྱས། ཟུར་རེ་རེ་བ་དེ་འདྲ་བསྟན་བསྡད་པ་དེ་ལ་དེ་ནི་སྲས་ལབ་པ་རེད། འོ་ད་དེ་འདྲའི་བྱས་ནས་དེ་ནི་ཡུམ་སྲས་17་ཟེར་ནས་ད་དེ་འདྲ་བྱས་ནས་བཤད་སྟངས་གཅིག་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེ་ལ་དེ་ནི་རང་ལུགས་འདྲ་ཅིག་ཡིན་པ་ཡིན་ན་ད་འདི་ལ་དེ་ནི་བཤད་བྱ་རྩ་བའི་མདོ་ཟེར་གྱི་དེ་ལ་སྤྱིར་བཏང་ཞལ་ནས་མར་ཡོང་འདུག་སྟེ། ཡིན་ན་ཡང་དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ། དེ་ཡང་དེ་ནི་རྒྱས་པ་འབུམ་དང་། དེ་ནི་འབྲིང་ཉི་ཁྲི། བསྡུས་པ་8000་པ་བྱས་བྱས་ནས་ད་ལྟ་དེ་འདྲ་རེད་དེ། དེ་ནི་བཤད་བྱ་རྩ་བའི་མདོ་དེ་ལ་ད་དེ་འདྲ་ཅིག་བཞག་དགོས་རེད་གསུངས། དེ་འདྲ་ཅིག་གསུངས། ད་དེ་འདྲ་ཡིན་དུས་དེ་ནི་འཕགས་པའི་ཡུལ་དང་བོད་ཀྱི་ཚལ། སྔོན་ནས་མང་དུ་བྱུང་མོད་ཀྱི། དེ་ནི་དེང་འདིར་གསལ་ཕྱིར་གུས་ཕྱག་འཚལ་གསུངས་དུས་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི། དེ་ནི་འགྲེལ་བཤད་མང་པོ་ཅིག་བྱུང་བ་ཡིན་ན་ཡང་དེ་ཚོ་གི་ནང་ལོགས་ནས་དེ་ནི་ཚིག་ཉུང་ལ་ད་དོན་འདུས་བསྡད་པ་དེ། དེ་འགྲེལ་པ་དོན་གསལ་ཡིན། དེ་ཡང་དེ་ནི་མངོན་རྟོགས་རྒྱན་དེ་ཡུམ་གསུམ་གྱི་རྒྱན་དུ་ཐོག་མར་འགྲེལ་མཁན་ཡིན་པའི་ཆ་ནས། དེ་ནི་རེད་བ། འགྲེལ་པ་དོན་གསལ་དེ་དེ་ནི་ཡུམ་གསུམ་གྱི་རྒྱན་དུ་གསལ་པོ་བཤད་ཡག་གི་ཆེད་དུ། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་བ་ཡིན་གསུངས་ནས། ད་དེ་འདྲ་ཅིག་གསུངས་འདུག། ད་དེ་འདྲ་ཅིག་གསུངས་འདུག། ད་དེ་བྱས་རེད་བ། ད་དེ་ལ་ད་རུང་འདི་ན་ལྷག་སོང་བའི་དེ་ག་རེ་རེད་ཟེར་དུས། ད་ལྟ་སྔ་རབས་པ་གིས་དེ་ནི་ཡུམ་སྲས་17་ཟེར་ནས་བཤད། དེ་བཤད་ཡོང་དུས་དེ་ལ་དེ་ནི་དེ་ལ་ད་བཅོམ་ལྡན་རིག་རལ་གྱིས་དེ་ནི་གྲངས་མང་པོ་ཀྱང་དང་གྲངས་ཉུང་པོ་ཀྱང་ཟེར་གྱི་ཀྱང་གཉིས་དང་། དེ་ནི་གྲངས་ཉུང་པོ་ཀྱང་དེ་ག་རེ་གཏོང་རེད་ཟེར་དུས་དེ་ལ། ད་ལྟ་འདི་གྲངས་ཉུང་པོ་ཀྱང་དེ་ག་རེ་གཏོང་རེད་ཟེར་དུས་དེ་ལ། ད་འདི་ཤེར་ཕྱིན་མང་པོ་ཅིག་རེད་བ། ཤེར་ཕྱིན་ཡིན་བསྡད་པ་ལ་ཡུམ་སྲས་17་གྱི་ནང་ལོགས་ལ་མ་ཚུད་པ་དེ་འདྲ་ཅིག་འདུག། འོ་དེ་ཚོ་ཐམས་ཅད་དེ་ནི་ ཤེས་ཟིན་ཡིན་དེ་བ་ལ་ཡང་ཚིག་17་གི་ནང་ལོགས་ལ་མ་ཚིག་པ་ཡིན་དུ་ཟེར་ན་དེ་ནི་གྲངས་ཉུང་སུ་འདྲ་དེ་ཀྱང་དེ། དེ་ནི་གྲངས་མང་པོ་ཀྱང་དེ་ག་རེ་བཏང་བཞག་པ་རེད་ཟེར་དུས་དེ་ལ་མདོ་སྡུད་པ་དེ་ཚུར་ཁ་ཁ་ལ་ཟེར་ནས་རེད་བ། མདོ་སྡུད་པ་ལ་ཚུར་དེ་ཚུར་ཨ་ནི་ལོགས་སུ་ཟེར་ནས་དེ་ནི་བཤད་བཞག་པ་ཡིན་ཏེ། དེ་ནི་ཁྲི་8000་པ་གི་ལེའུ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནི་དེའི་ལོགས་སུ་ཟེར་ན་ལེའུ་གཞན་པ་ནང་ལ་ཡང་མཐུན་པ་ཡིན་ཟེར་ན་ནི་དེ་ནི་གྲངས་མང་འགྲོ་འདུག་འོ་ད་དེ་འདྲ་རེད་ཀྱི་ཀྱང་དང་། དེ་ནི་དེའི་ཀྱང་དེ་ད་བོད་སྔ་རབས་པ་ལ་བབས་ཡོང་བ་དེ་ཧ་གོ་ནས་དེ་ནི་ད་ལྟ་འདི་ཨར་ཆེན་པོ་རེད་བ། ད་ང་ཚོ་ཕ་སྲིན་གྱི་བླ་རྒྱུད་ཀྱི་ནང་ལ་ཡོད་དེ་ལས་ཨར་ཆེན་པོ་ཁོང་གིས་དེ་ནི་རྒྱན་གྱི་བཤད་བྱ་རྩ་བའི་མདོ་ཟེར་གྱི་འདི་ལ། དེ་ནས་ཡང་ཚིག་17་བཞག་པ་ཡིན་ན་གྲངས་མང་པོ་ཅང་དང་གྲངས་ཉུང་པོ་ཅང་གཉིས་དེ་སླེབས་ཡོང་གི་འདུག་དེ་ཡིན་པའི་ཟེར་ན་ནི་དེ་ནི་འདི་ལ་དེ་ནི་རྒྱས་འབྲིང་བསྡུས་པ་དགུ་གི་རྣམ་གཞག་ཟེར་འདུག་ནི་ད་རྒྱས་པའི་རྒྱས་པ། དེ་ནི་རྒྱས་པའི་འབྲིང་། རྒྱས་པའི་བསྡུས་པ། དེ་ནི་འབྲིང་གི་རྒྱས་པ། འབྲིང་གི་འབྲིང་། འབྲིང་གི་བསྡུས་པ། དེ་ནི་བསྡུས་པའི་རྒྱས་པ། བསྡུས་པའི་འབྲིང་། བསྡུས་པའི་བསྡུས་པ་ཟེར་ནས་འོ་ད་དེ་འདྲའི་བྱས་ནས་བཞག་དགོས་རེད་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་རེད་བ། ད་དེ་སྐད་ཆ་དེ་བཤད་ཡོང་དུས་དེ་ལ་དེ་ནས་ག་འདྲ་བཞག་པ་རེད་ཟེར་དུས་དེ་ལ་འདི་གི་དེ་ནས་རྒྱས་པའི་རྒྱས་པ་དེ་ལ་ཤེས་སྲིད་བོན་པོ་500་པ་ཟེར་གྱི་དེ་བཞག་དེ་ནས་རྒྱས་པའི་འབྲིང་དེ་ལ་ཤེས་སྲིད་བོན་པོ་400་པ་བཞག་རྒྱས་པའི་བསྡུས་པ་དེ་ལ་1800་པ་བཞག་རྒྱས་པའི་འབྲིང་ད་ལྟ་འདི། རེད། རྒྱས་པའི་བསྡུས་པ་དེ་ལ་1800་པ་བཞག་འབྲིང་གི་རྒྱས་པ་དེ་ལ་2025་པ། འབྲིང་གི་འབྲིང་དེ་ལ་ཁྲི་8000་པ། དེ་ནས་འབྲིང་གི་བསྡུས་པ་དེ་ལ་དེ་ནས་ཤེས་རབ་ཁྲི་པ། བསྡུས་པའི་རྒྱས་པ་ལ་ཤེས་སྲིད་བོན་པོ་18་པ། བསྡུས་པའི་འབྲིང་ལ་8000་པ། བསྡུས་པའི་བསྡུས་པ་ལ་མདོ་སྡུད་པ། འོ་ད་དེ་འདྲ་བྱས་ནས་བཞག་ནས་སྐད་ཆ་དེ་བཤད་རེད་བ། ད་འདི་ལ་ཡང་དེ་ནས་གོང་ནས་བཤད་འདུག་རྒྱུ་གི་རེད་བ། ཀྱང་དེ་གཅིག་པ་གཅིག་རྐྱང་བབས་ཐུག་ལ། དེ་མ་ཚད་ཀྱི་དེ་ནས་འདི་གི་དེ་ནས་རེད་བ། ད་ལྟ་འདི་བསྡུས་པའི་རྒྱས་པ་དེ་ལ་ཤེས་སྲིད་བོན་པོ་18་པ་དེ་བཞག་དེ་ནས་བསྡུས་པའི་འབྲིང་དེ་ལ་8000་པ་དེ་བཞག་བཞག་དུས་8000་པ་དེ་ལ་བོན་པོ་25་ཡོད་རེད། དེ་འདྲ་ཡིན་དུས་དེ་ལ་8000་པ་དེ་དེ་ནས་བསྡུས་པའི་འབྲིང་ལ་བཞག་དེ་ནས་རེད་བ། བསྡུས་པའི་འབྲིང་ལ་བཞག་དེ་ནས་བསྡུས་པའི་རྒྱས་པ་དེ་ལ་ཤེས་སྲིད་བོན་པོ་18་ཡོད་ཡོད་ཅེས་བརྗོད་དེ་རྩ་ནས་འགྲིག་གི་མི་འདུག་ཟེར། ཆི་རེད་ཟེར་དུས་དེ་ལ་གཅིག་དེ་ལ་བོན་པོ་18་མ་གཏོགས་ཡོད་མ་རེད་དེ། དེ་དེ་ནས་བསྡུས་པའི་རྒྱས་པ་ལ་བཞག་གཅིག་ལ་དེ་ནས་ད་བོན་པོ་དེ་ནས་25་ཡོད་རེད་དེ། དེ་དེ་ནས་བསྡུས་པའི་འབྲིང་ལ་བཞག་བཞག་འདུག་དེ་ཡིན་དུས་དེ་ནས་འདི་བཞག་སྟངས་ཀྱི་ཆ་ནས་ནོར་བསྡད་ཀྱི་འདུག་འོ་ད་དེ་འདྲའི་བྱས་ནས་འདི་ལ་ཡང་དེ་ནས་ཀྱང་དེ་འདྲ་ཅིག་རྒྱག་དགོས་འདུག་འདི་ཀྱང་དེ་སྔ་མ་ལ་ཀྱང་ཡོད་པ་མ་ཚད་ཀྱི་དེ་ནས་འདི་ཀྱང་དེ་ཡང་ད་དེ་ལ་བབས་བསྡད་པ། ད་དེ་འདྲའི་བྱས་ནས་འགྲོ་དགོས་འདུག་དེ་ནས་རང་ལུགས་འདྲ་ཅིག་ལ་ད་ཆ་བཞག་པ་ཡིན་ན། ག་འདྲ་རེད་ཟེར་དུས་དེ་ལ་སྤྱིར་བཏང་གི་དེ་ནས་ད་ལྟ་རེད་བ། མདོ་རྒྱན་སྦྱར་བའི་འགྲེལ་བ་12་དང་མ་སྦྱར་བའི་འགྲེལ་བ་དགུ་ཟེར་ནས། ད་སྔ་རབས་པ་གི་མཁས་པ་མང་པོ་ཅིག་དང་། སྲིད་སུ་དེ་ནས་ཡིག་ཆ་འཛིན་པ་མང་པོ་ཅིག་གིས་དེ་ནས་མདོ་རྒྱན་སྦྱར་བའི་འགྲེལ་བ་12་དང་མ་སྦྱར་བའི་འགྲེལ་བ་དགུ་ཟེར་ནས། ད་དེ་འདྲ་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། བཤད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་རང་ལུགས་ལ་ད་ག་འདྲ་འགྲོ་དགོས་འདུག་ཟེར་དུས་དེ་ལ་མདོ་རྒྱན་སྦྱར་བའི་འགྲེལ་བ་དེ་ལ་དེ་ནས་16་བྱས། མ་སྦྱར་བའི་འགྲེལ་བ་དེ་ལ་བརྒྱད་བྱས་ནས་འགྲོ་དགོས་འདུག་དེ་ག་འདྲ་རེད་ཟེར་དུས་དེ་ལ་མདོ་རྒྱན་སྦྱར་བའི་འགྲེལ་བ་དེ་ནི་16་དེ་འགྲོ་སྟངས་ག་འདྲ་རེད་ཟེར་དུས་དེ་ལ་ཉི་ཁྲི་དང་རྒྱན་སྦྱར་བ་དྲུག་བརྒྱད་སྟོང་པ་དང་རྒྱན་སྦྱར་བ་གསུམ། མདོ་སྡུད་པ་དང་རྒྱན་སྦྱར་བ་གསུམ། འབུམ་རྐྱང་པ་དང་དེ་ནས་རྒྱན་སྦྱར་བ་གཅིག་འབུམ་ཉི་ཁྲི་ཁྲི་བརྒྱད་སྟོང་པ་རྒྱན་སྦྱར་བ་གཉིས་བྱས། དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ་དང་རྒྱན་སྦྱར་བ་གཅིག་བྱས་ཡོང་དུས། ད་མདོ་རྒྱན་སྦྱར་བའི་འགྲེལ་བ་དེ་ནི་རང་ལུགས་ལ་རེད། ད་མདོ་རྒྱན་སྦྱར་བའི་འགྲེལ་བ་རང་ལུགས་ལ་16་རེད། མདོ་རྒྱན་སྦྱར་བའི་འགྲེལ་བ་རང་ལུགས་ལ་16། མདོ་རྒྱན་སྦྱར་བའི་འགྲེལ་བ་རང་ལུགས་ལ་16་ཡིན་ཚར་དུས་དེ་ལ་མ་སྦྱར་བའི་འགྲེལ་བ་བརྒྱད་རེད། དེ་ཡང་དེ་ནི་ད་ལྟ་འདི། སློབ་དཔོན་ཆོས་བཤེས་ཀྱིས་མཛད་བཞག་པ་གི་འགྲེལ་བཤད་ཚིག་གསལ། གསེར་གླིང་པ་གིས་མཛད་བཞག་པ་གི་དེ་ནི་རྟོག་གེའི་སྣང་བ། ཆོས་འབྱུང་བློ་གྲོས་དང་དེ་ནི་ཇོ་བོ། གཞོན་ནུ་དཔལ། དེ་གསུམ་གྱིས་མཛད་བཞག་ལས་ཀྱི་བསྡུས་དོན་གསུམ། དེ་ནི་རཏྣ་ཤྲཱི་གི་དྲ་ཆ། ད་ལྟ་འདི་ཁ་ཆེ་བུདྡྷ། རཏྣ་ཀིརྟི་གི་དྲ་ཆ། ཁ་ཆེ་བུདྡྷ་ཤྲཱི་གི་དེ་ནི་ཤེས་རབ་སྒྲོན་མེའི་ཕྲེང་བ། ཨ་བྷ་ཡ་ཀ་རའི་ཐོད་པ་དགོངས་རྒྱན་དེ། ད་མ་སྦྱར་བའི་འགྲེལ་བ་བརྒྱད་རེད། མ་སྦྱར་བའི་འགྲེལ་བ་བརྒྱད་དང་། དེ་ནས་སྦྱར་བའི་འགྲེལ་བ་16་ཚུར་བསྡོམས་ཡོང་དུས་རང་ལུགས་ལ་མདོ་རྒྱན་སྦྱར་བའི་འགྲེལ་བ་24་ཡིན་པ་ཡོད། ད་མདོ་རྒྱན་སྦྱར་བའི་འགྲེལ་བ་24་དེ་འདྲས་ཀྱི་ཆགས་ཀྱི་ཡོད་རེད། དེ་གཞན་པ་འདྲ་ཅིག་ཡིན་པ་ཡིན་ན་མདོ་རྒྱན་སྦྱར་བའི་འགྲེལ་བ་21་ཟེར་ཡོང་དུས། དེ་ལ་དེ་ནས་མདོ་རྒྱན་མ་རེད་གོ། ད་ལྟ་འདི། རྒྱ་འགྲེལ་21་ཟེར་ཡོང་དུས་རྒྱ་འགྲེལ་21་རྒྱ་གར་མི་གྲགས་པ་21་ཟེར་ཡོང་དུས། ད་དེའི་ནང་ལོགས་ནས་དེ་ནས་མདོ་རྒྱན་སྦྱར་བའི་འགྲེལ་བ་12་དང་མ་སྦྱར་བའི་འགྲེལ་བ་དགུ་བཟུང་འདུག་ནས། དེ་ནས་ད་རྒྱ་གར་མ་གྲགས་པ་གི་འགྲེལ་བ་21་རེད། མངོན་རྟོགས་རྒྱན་གྱི་འགྲེལ་བ་21་དེ་འདྲ་རེད། དེ་ནས་རང་ལུགས་ལ་དེ་ནས་ད་དེའི་ཐོག་ལ་ག་ཚད་གནང་ཡོང་འདུག་ད་གསུམ། གསུམ་གནང་ཡོང་འགྲོ། གསུམ་གནང་ཡོང་རེད། ད་གསུམ་དེ་ག་རེ་གནང་ཡོང་རེད་ཟེར་དུས་དེ་ལ། དེ་ནས་སློབ་དཔོན་དབྱིག་གཉེན་གྱིས་མཛད་བཞག་པའི་ཉི་ཁྲི་གི་འགྲེལ་བ་དེ་དང་གཅིག་བྱས། འཕགས་པ་ཐོགས་མེད་ཀྱིས་མཛད་བཞག་པའི་ཉི་ཁྲི་གི་འགྲེལ་བ་དེ་དང་གཉིས་བྱས། དེ་ནས་ད་རུང་དེ་ནས་སློབ་དཔོན་ད་ལྟ་འདི་དབྱིག་གཉེན་གྱིས་མཛད་བཞག་པའི་གི་དེ་ནས་ཡུམ་གསུམ་རྣམ་འཇོམས་ཟེར་གྱི་ད་དེ་གསུམ་ཡང་གནང་ཡོང་རེད། དེ་བྱས། དེ་ནས་འོ་ད་དེ་བྱས་མི་འདུག་ད་རུང་དེ་ནས་ག་རེ་རེད་ཟེར་དུས་དེ་ལ། སེང་གེ་བཟང་པོ་གིས་ད་དེ་བྱས། གཞན་པ་འདྲ་ཅིག་ཡིན་པ་ཡིན་ན་མདོ་རྒྱན་སྦྱར་བའི་འགྲེལ་བ་12་དང་མ་སྦྱར་བའི་འགྲེལ་བ་དགུ་ཟེར་དུས་རང་ལུགས་ལ་བརྒྱད་མ་གཏོགས་མེད་འགྲོ་བ་དེ་ག་རེ་རེད་ཟེར་དུས་དེ་ལ། སེང་གེ་བཟང་པོ་གིས་མཛད་བཞག་རྒྱུ་གི་འགྲེལ་བ་དང་ས་དེ། དེ་ནས་མདོ་རྒྱན་སྦྱར་བའི་འགྲེལ་བ་ནང་ལོགས་ལ་ཡར་བཞུགས་འདུག་དུས་མ་སྦྱར་བའི་འགྲེལ་བ་ལ་དེ་བརྒྱད་མ་གཏོགས་མེད་པ་དེ། ད་དེ་གི་ཆགས་འགྲོ། ཡང་དེ་འདྲ་ཡིན་དུས། དེ་ནས་མདོ་རྒྱན་སྦྱར་བའི་འགྲེལ་བ་16་དང་། དེ་ནས་མ་སྦྱར་བའི་འགྲེལ་བ་བརྒྱད་རེད། ཁོ་ད་དེ་གཉིས་ཚུར་བཏང་ནས་དེ་ནས་གྲངས་ཀ་ག་ཚོད་རེད་འགྲོ། ད་དེ་འདྲའི་བྱས་ནས་བལྟ་དགོས་རེད། དེ་རེད། དེ་ནས། ད་དེང་འདི་ས་སུ་གུས་ཕྱག་འཚལ་སོང་། ད་དེ་བྱས་པ། དེ་ནས་རྗེ་བཙུན་མཆོག་ལས་ལེགས་འོངས་པའི། འཕགས་པའི་ལམ་གྱི་སྟོན་མཛད་གཞུང་། ཐོགས་མེད་སྐྱོབ་ཀྱིས་ལེགས་བཟུང་ནས། བསྟན་པའི་སྲོལ་ཆེན་རྣམ་པར་གསལ་སོང་། ད་ལྟ་རྗེ་བཙུན་བྱམས་པ་མགོན་པོ་གིས་མཛད་བཞག་རྒྱུ་གི། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་དང་། དེ་བཞིན་དུ་དེ་ནས་ཐོགས་མེད་དགའ་ལྡན་ལྷ་ཡུལ་ལ་ཕེབས་ནས། ད་མི་ལོ་50་ཡིན་པ་ཡིན་ན་འདྲ། ཟླ་བ་6་ཡིན་པ་ཡིན་ན་འདྲ། གང་ལྟར་རྗེ་བཙུན་བྱམས་མགོན་དངོས་ཀྱི་མདུན་ནས། དེ་ནས་འདི་ཕར་ཕྱིན་གྱི་མན་ངག་དེ་འདྲ་གསན། ད་དེ་འདྲའི་གི་དེ་ནས་རྗེ་བཙུན་གྱི་མན་ངག་དེ་ལ་བརྟེན་ནས། རེད་བ། དེ་ནས་འཕགས་པ་ཐོགས་མེད་ཀྱིས་དེ་ནས་བསྟན་པའི་སྲོལ་ཆེན་པོ་ཅིག་ཟེར་བ་རེད། ད་བསྟན་པའི་སྲོལ་ཆེན་པོ་དེ་ག་འདྲ་ཟེར་བ་རེད་ཟེར་ལབ་པ་ཡིན་ན། དེ་ནས་ད་འདི་ལ་སྤྱིར་བཏང་བཤད་སྟངས་མང་པོ་ཅིག་རེད་བ། དེ་སྤྱིར་བཏང་གི་ཡོངས་གྲགས་འདྲ་ཅིག་ལ། དེ་ནས་སློབ་དཔོན་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་དེ་ཤིང་རྟའི་སྲོལ་འབྱེད་གཉིས་ཟེར། ད་ཤིང་རྟ་ཆེན་པོ་གཉིས་ཟེར་ནས་དེ་གཉིས་བཞག་དེ་བཞག་ཡོང་དུས་དེ་ནས་ཡིག་ཆ་མང་པོ་ཅིག་གི་བཤད་སྟངས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ། ཐོགས་མེད་དང་ཀླུ་སྒྲུབ་གཉིས་དེ་དེ་ནས་ཤིང་རྟའི་སྲོལ་འབྱེད་ཡིན་པ་ཡིན་ན། དེ་གཉིས་ཀྱི་སྲོལ་ཕྱེ་བཞག་ཡག་གི་ཤིང་རྟའི་སྲོལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནས་དབུ་མ་པའི་ཤིང་རྟའི་སྲོལ་དེ་དང་སེམས་ཙམ་པའི་ཤིང་རྟའི་སྲོལ་རེད། དེ་འདྲ་ཡིན་དུས་དེ་ནས་ཀླུ་སྒྲུབ་དེ་སེམས་ཙམ་པའི་ཤིང་རྟའི་མ་རེད་གོ། ཀླུ་སྒྲུབ་དེ་དེ་ནས་དབུ་མ་པའི་ཤིང་རྟའི་སྲོལ་འབྱེད་བྱེད། ཐོགས་མེད་དེ་དེ་ནས་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་རེད་ཟེར་ན། ད་དེ་འདྲའི་གི་སྐད་ཆ་དེ་བཤད། དེ་འདྲའི་སྐད་ཆ་དེ་བཤད། དེ་ནས་ཐོགས་མེད་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཡིན་ན། དེ་ནས་རེད་བ། ད་ཐོགས་མེད་སེམས་ཙམ་པ་རེད་དང་མ་རེད། དེ་ནས་སེམས་ཙམ་པ་ཡིན་ན། དེ་ནས་སེམས་ཙམ་པ་ལ་འཕགས་པ་ཡོད་རེད་དང་མ་རེད། ད་དེ་འདྲའི་ལབ་པ་ཡིན་ན་ཐོགས་མེད་དེ་ནི་འཕགས་པ་ཡིན་པ་དང་ས་ཐོབ་བསྡད་པ་དེ་ལུང་མང་པོ་ཅིག་གི་ནང་ལོགས་ནས་གསལ་བསྡད་པ་ཡིན་དུས། དེ་ནི་ཐོགས་མེད་འཕགས་པ་མ་ཡིན་ཟེར་ནས་བཞག་ཐུབ་ཡོད་མ་རེད། དེ་བཞག་མ་ཐུབ་དེ་དེ་ནི་ཐོགས་མེད་འཕགས་པ་ཡིན་བསྡད་པ་ལ་སེམས་ཙམ་པ་ཡིན་བསྡད་པ་ད་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནི་ཐོགས་མེད་དེ་སྤྱིར་བཏང་སེམས་ཙམ་པའི་གྲུབ་མཐའི་སྲོལ་འབྱེད་རེད། དེ་ནི་ཤིང་རྟའི་སྲོལ་འབྱེད་རེད། དེ་ནི་ཐོགས་མེད་སེམས་ཙམ་པ་མ་རེད། ཐོགས་མེད་ཀྱི་དགོངས་པ་མཐར་ཐུག་དེ་དེ་ནི་རྒྱུད་བླ་མ་རེད་བ། རྒྱུད་བླ་མའི་འགྲེལ་བ། རྒྱུད་བླ་ཐོགས་འགྲེལ་ཟེར་གྱི་དེ་ད་ཐོགས་མེད་ཀྱི་དགོངས་པ་ཡོད་ན་མེད་ན་དེ་ཚོ་རེད་མ་གཏོགས་ཀྱི་ས་སྡེ་ལྔ་དང་སྡོམ་རྣམ་གཉིས་ལ་སོགས་པ་དེ་ཚོ་ཐམས་ཅད་དེ་ནི་ཐོགས་མེད་ཀྱི་དགོངས་པ་མཐར་ཐུག་མ་རེད་ཟེར་ནས་ད་དེ་འདྲའི་གི་བཤད་སྟངས་ཡོད་རེད། དེ་ནི་ཡིན་ན་ཡང་ད་རང་ལུགས་ཀྱི་དེ་ནི་བཤད་སྟངས་ག་འདྲ་རེད་ཟེར་དུས་དེ་ལ་འདི་ཤིང་རྟའི་སྲོལ་འབྱེད་ཟེར་གྱི་འདི། ཤིང་རྟའི་སྲོལ་འབྱེད་ཟེར་གྱི་འདི་རང་ལུགས་ཀྱི་བཤད་སྟངས་ག་འདྲ་རེད་ཟེར་དུས། དེ་ནི་ དཔལ་མགོན་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་མཁྱེན་པའི་སྲོལ་འབྱེད་བྱས་པ་ལ་གཅིག་པ་གཅིག་རྐྱང་བྱས། ཡིན་ན་ཡང་དེ་ནི་དཔལ་མགོན་ཀླུ་སྒྲུབ་ཀྱིས་ཕྱེ་བསྡད་པའི་མཁྱེན་པའི་སྲོལ་དེ་དང་འཕགས་པ་ཐོགས་མེད་ཀྱིས་ཕྱེ་བསྡད་པའི་མཁྱེན་པའི་སྲོལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནི་འདི་ལྟར་རང་ལུགས་ཀྱི་ཡིག་ཆ་གི་གོང་མང་པོ་ཅིག་ལ་དེ་འདྲ་དེ་བལྟ་ཡོང་དུས། དེ་ནི་དཔལ་མགོན་ཀླུ་སྒྲུབ་ཀྱིས་ཕྱེ་བསྡད་པ་གི་མཁྱེན་པའི་སྲོལ་དེ། དེ་ནི་ངོ་བོ་ཉིད་མེད་པ་རེད་བ། ངོ་བོ་ཉིད་མེད་པར་སྨྲ་བའི་དབུ་མ་ཟེར། དེ་ཟེར་ན་འདྲ། གང་ལྟར་དེ་ནི་ངོ་བོ་ཉིད་མེད་པར་སྨྲ་བ་དེ། དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཕྱེ་བའི་མཁྱེན་པའི་སྲོལ་དེ་རེད། ཐོགས་མེད་ཀྱིས་ཕྱེ་བའི་མཁྱེན་པའི་སྲོལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནི་རྣམ་རིག་ཙམ་རེད་བ། རྣམ་པར་རིག་པ། རྣམ་པར་རིག་པ་ཙམ་དུ་ཤེས་པ་ཟེར་ན་ཡང་འདྲ། དེ་ནི་རྣམ་རིག་ཙམ་དུ་སྣང་བ་ཟེར་ན་འདྲ། གང་ལྟར་དེ་འདྲའི་དེ་ནི་གྲུབ་མཐའ་ཟེར་ན་ཡང་འདྲ། དེ་འདྲའི་རིང་ལུགས་དེ་དེ་ནི་འཕགས་པ་ཐོགས་མེད་ཀྱིས་ཕྱེ་བའི་མཁྱེན་པའི་སྲོལ་དེ་རེད་ཟེར། ད་དེ་འདྲ་ཅིག་ཟེར་ཡོང་དུས་དེ་ལ། དེ་ནི་དཔལ་མགོན་ཀླུ་སྒྲུབ་དེ་ངོ་བོ་ཉིད་མེད་པར་སྨྲ་བའི་མཁྱེན་པའི་སྲོལ་འབྱེད་བྱས། དེ་ནི་འཕགས་པ་ཐོགས་མེད་དེ་རྣམ་པར་རིག་པ་སྨྲ་བའི་མཁྱེན་པའི་སྲོལ་འབྱེད་ཟེར་ནས་ད་རང་ལུགས་ཀྱི་བཤད་སྟངས་དེ་ལ་ད་མ་འདྲ་བ་སླེབས་འདུག་འདི་ཡང་དེ་ནས་ད་འདི་ཚོ་གི་ཐོག་ནས་རེད་བ། གོང་དེ་ནས་སྤྱིར་བཏང་གི་ད་ལྟ་འདི་རྒྱན་གྱི་བཤད་པ་ལྟ་བུ་འདི་ངོས་བཟུང་སྟངས་དང་། དེ་ནས་རྒྱན་གྱི་འགྲེལ་པ་རེད་བ། རྒྱ་གར་མ་གྲགས་པ། འོ་ད་དེ་ཚོ་གི་ངོས་བཟུང་སྟངས། འོ་ད་དེ་ཚོ་གི་ཐོག་ནས་ཡང་འདྲ་མ་སོང་ང་། དེ་འདྲའི་ཆོས་ཐོག་ནས་མི་འདྲ་བ་ཞིག་ད་འདི་ནས་མཁྱེན་པའི་སྲོལ་འབྱེད་ཟེར་རྒྱུ་དེ་ཚོ་ཡང་དེ་ནས་མི་འདྲ་བ་རེད། ད་གང་ལྟར་འདི་རྗེ་བཙུན་ངལ་གསོ་གི་བཤད་སྟངས་དེ། དེ་ནས་ཧ་ཅང་གི་དེ་ནས་དམིགས་བསལ་གྱི་བཤད་སྟངས་ཐུན་མོང་མ་ཡིན་པ་ཞིག་ད་དེ་འདྲའི་གི་ཐོག་ནས་འགྲོ་དགོས་ཡོད་རེད་མ་གཏོགས་གི། འདི་རྗེ་བཙུན་ངལ་གསོ་གི་བཤད་སྟངས་དེ་དེ་ནས་ད་ཅིག་ཡོངས་གྲགས་ཀྱི་བཤད་སྟངས་གཅིག་དང་། ཨ་ནི་ད་ལྟ་རེད་བ། ཡིག་ཆ་གཞན་པ་ཞིག་ལ་ཕར་སྦྱར་ནས་དེ་ནས་གོ་བ་ལེན་རྒྱུ་ཨེ་ད་བལྟས་ན། ད་གོ་བ་ལེན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འདི་གོ་བ་རྩ་ནས་ལེན་རྒྱུ་མེད་དེ་བཟོ་འདྲ་ཅིག་ཕར་ཡིག་ཆ་གཞན་པ་ཅིག་ལ་སྦྱར་ནས་གོ་བ་ལེན་དགོས་ན། དེ་ནི་ཡོངས་གྲགས་ཀྱི་བཤད་སྟངས་ཀྱི་ཐོག་དེ་ནས་ཡང་ཅིག་འགྲོ་ནས་གོ་བ་ལེན་དགོས་ན། གོ་བ་ལེན་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་འདྲ་ཅིག་རེད། ཡིན་ན་ཡང་དེ་ནི་རྗེ་བཙུན་ངལ་གསོ་ཁོ་རང་ཁོ་རང་གི་ཅིག་རེད་བ། ལུང་པ་ཅིག་དང་། དེ་ཁོ་རང་ཁོ་རང་ལ་ཅིག་ལུང་པ་ཅིག་ཡོད་རེད། ད་དེ་ནང་ལོགས་ནས་དེ་འདྲའི་ཅིག་འགྲོ་ནས་བསམ་བློ་བཏང་བ་ཡིན་ན། ད་དེ་ཚོ་ཅིག་གོ་བ་ཅིག་ལོན་འདུག་བསམ་བསམ་འདྲ་ཅིག་གོ་བ་ཅིག་ལོན་ས་རེད་བསམ་བསམ་འདྲ་ཅིག་འོ་ད་དེ་འདྲའི་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་གང་ལྟར་ད་དེ་ནི་མཁྱེན་པའི་སྲོལ་འབྱེད་གཉིས་ཟེར་འདི། དེ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་གཉིས་བཞག་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ངོ་བོ་ཉིད་མེད་པར་སྨྲ་བའི་མཁྱེན་པའི་སྲོལ་དེ་ཕྱེ། དེ་ནི་འཕགས་པ་ཐོགས་མེད་ཀྱིས་རྣམ་པར་རིག་པ་སྨྲ་བའི་མཁྱེན་པའི་སྲོལ་དེ་ཕྱེ། ད་དེ་འདྲ་བྱས་ནས་དེ་ནི་མཁྱེན་པའི་སྲོལ་འབྱེད་གཉིས་བཞག་མཁྱེན་པའི་སྲོལ་དེ་ལ་ཡང་ད་དེ་འདྲ་གཉིས་བཞག་དུས། ད་དེ་ཡང་གཞན་པ་དང་རྩ་ནས་མ་འདྲ་བ་དེ་འདྲ་ཆགས་པ་རེད། དེ་འདྲ་ཡིན་དུས་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ད་ངོ་བོ་ཉིད་མེད་པར་སྨྲ་བའི་མཁྱེན་པའི་སྲོལ་དེ་ཕྱེ་ཚར་དུས། དེ་ནི་དེའི་རྗེས་དེ་ནི་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་འཇུག་དེ་ནི་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་གཉིས་སོང་ནས། དེ་ནི་ལེགས་ལྡན་འབྱེད་ཀྱིས་ད་དབུ་མ་ཐལ་འགྱུར་བ་གི་སྲོལ་དེ་ཕྱེ། ངོ་བོ་ཉིད་མེད་པར་སྨྲ་བ་གི་ནང་ལོགས་ནས། དེ་ནས་ད་ལྟ་འདི་རེད་བ། སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་བའི་སྲོལ་དེ་ཕྱེ། ལེགས་ལྡན་འབྱེད་ཀྱིས་དེ་ནས་ད་ལྟ་འདི་རང་རྒྱུད་ཀྱི་སྲོལ་དེ་ཕྱེ། ད་དེ་འདྲ་ཅིག་བྱས། སྤྱིར་བཏང་གི་ཆ་ནས་དེ་འདྲ་ཅིག་བྱས། ཡིན་ན་ཡང་དེ་ནི་ཐལ་འགྱུར་བའི་སྲོལ་དེ་དགག་བཞག་སྤོང་གསུམ་གྱི་ལམ་ནས་ཚུར་ཅིག་ཡར་རྒྱས་ཆེན་པོ་འདྲ་དེ་བཏང་ཡོང་མཁན་དེ་ཟླ་བ་གྲགས་པ་བྱས། དེ་འདྲ་ཅིག་བྱས་རེད་བ། དེ་འདྲ་ཡིན་དུས་དེ་ལ་དེ་ནི་སངས་རྒྱས་བསྐྱངས་ཀྱི་ལུགས་དེ་ཟླ་བ་གྲགས་པ་གིས་མར་བཤད། དེ་བཤད་དུས་དེ་ལ་དེ་ནི་ཐལ་འགྱུར་བའི་རྗེས་སུ་འགྲོ་མཁན་ཐམས་ཅད་ཟླ་བ་གྲགས་པ་ལ་དེ་ནི་ཚད་མར་འཛིན་དེ་ནི་མར་ཕྱིན་པ་ཡིན་དུས། དེ་ཐལ་འགྱུར་བ་ལ་དམིགས་བསལ་རིགས་དེ་ལུགས་ཟུར་པ་དེ་མ་ཆགས་པ་བྱས། ཡིན་ན་ཡང་དེ་ནི་རང་རྒྱུད་པ་དེ་ལ་དེ་ནི་ལེགས་ལྡན་འབྱེད་ཀྱིས་རང་རྒྱུད་ཀྱི་སྲོལ་དེ་མར་ཕྱེ་ནས་ཕྱིན་པ་རེད། དེ་ནི་རྗེས་སུ་དེ་ནི་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་ལ་སོགས་པ་བཟུང་ནས། ལྷག་པར་དུ་དེ་ནི་ཞི་བ་འཚོ་གི་བཤད་སྟངས་དེ་དེ་ནི་རེད་བ། ལྷག་པར་དུ་ཐ་སྙད་ཀྱི་རྣམ་གཞག་འཇོག་སྟངས་དེ་སེམས་ཙམ་པ་དང་སྒོ་བསྟུན་ནས་བཤད། ལེགས་ལྡན་འབྱེད་ཀྱི་ཐ་སྙད་ཀྱི་རྣམ་གཞག་འཇོག་སྟངས་དེ་ད་ལྟ་འདི་མདོ་སྡེ་པ་དང་སྒོ་བསྟུན་ནས་བཤད་ཡོང་དུས་དེ་ལ། དེ་ནི་ལེགས་ལྡན་འབྱེད་ཀྱི་སྲོལ་ཕྱེ་བཞག་རྒྱུ་དེ་རྗེས་ནས་དེ་ནི་ མདོ་སྡེ་སྤྱོད་པའི་རང་རྒྱུད་པ་ཟེར་རྒྱུ་དེ་ཆགས། ཞི་བ་འཚོ་གིས་དེ་ནི་དེ་ལས་གཞན་པ་རྟོགས་ཟེར་གྱི་ཤེས་འདི་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་རྒྱུ་རེད། དེ་ད་རང་རྒྱུད་པ་ལ་ཡང་རྣམ་པ་གཉིས་རང་གི་ཆགས་སོང་དུས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གི་སངས་རྒྱས་འདྲ་དེ། དེ་ནི་ད་ལྟ་རེད་བ། ཞི་བ་འཚོ་བྱེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་དེ་ནི་སངས་རྒྱས་དེ་ད་ལེགས་ལྡན་འབྱེད་ཆགས་ཡོད་པ་དེ་འདྲ་བྱེད། ཡིན་ན་ཡང་དེ་ནི་རང་རྒྱུད་པ་རང་རྒྱུད་པ་ཟེར་ང་རང་ཚོ་གི་དེ་ནི་དབུ་མ་ཐལ་རང་གཉིས་ཟེར་འདུག་རྒྱུ་དེ་རང་རྒྱུད་པ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཆགས་ཀྱི་ཡོད་རེད་མ་གཏོགས་པའི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལྟར་དེ་ནི་ཞི་བ་འཚོ་ལ་སོགས་པ་དེ་ཚོ་གི་ལུགས་གཞན་པ་དེ་སྤྱི་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཅིག་སེལ་བ་རེད། དེ་ནི་དེ་ཡིན་ན་ཡང་དེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་མ་རེད་གོ། ད་ལྟ་འདི་རང་རྒྱུད་པ་ཟེར་འདུག་རྒྱུ་ད་དབུ་མ་ཐལ་རང་གཉིས་དེ་ནི་ད་ཅིག་ལྟ་བ་གི་སྐོར་ལ་རྩོད་པ་ཤུགས་ཆེན་པོ་རྒྱག་ནས་དེ་ནི་ཐལ་འགྱུར་དང་རང་རྒྱུད་གཉིས་ཀྱི་ལྟ་གྲུབ་ཀྱི་སྐོར་ལ་ད་དགག་སྒྲུབ་མང་པོ་ཡོད་བསྡད་རྒྱུ་དེ། དེ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་དང་དེ་ནི་ཐལ་འགྱུར་བ་གཉིས་ཡིན་པ་དེ་དེ་འདྲ་ཡིན་དུས་གང་ལྟར་དེ་ནི་རང་རྒྱུད་པ་གི་གཙོ་བོ་འདྲ་དེ་ད་མདོ་སྡེ་སྤྱོད་པ་དེ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ད་དེ་འདྲའི་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནི་དེ་ད་འདི་ནི་བཤད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་རྒྱུ་དེ་ལ། ངོ་བོ་ཉིད་མེད་པར་སྨྲ་བ་ཟེར་རྒྱུ་དེ་ད་ཤེས་ཀྱི་གཙོ་དེ་ལ་ད་དེ་འདྲ་རེད་ཅེས། དེ་ནི་དང་པོ་ཐལ་འགྱུར་དང་རང་རྒྱུད་གཉིས་ཀྱང་རང་རྒྱུད་དེ་ལ་ཡང་དེ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་རྒྱུ་དེ་དང་དེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་རྒྱུ་དེ་དང་རྣམ་པ་གཉིས་ཀྱང་ད་དེ་འདྲ་ཅིག་ཆགས་འདུག་བ། འོ་དེ་དེ་འདྲ་ཅིག་བྱས། དེ་ནས་ད་གཞན་པ་དེ་ག་རེ་རེད་ཟེར་རྒྱུ་དེ་ལ་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ། དེ་ནས་དེ་ཟེར་མཁན་དེ་ད་འཕགས་པ་ཐོགས་མེད་ཡིན་རྒྱུ་དེ་ལ་རྣམ་པར་རིག་པ་སྨྲ་བའི་དེ་ནི་ཤིང་རྟའི་ད་སྲོལ་འབྱེད་ཆགས་པ་རེད། ད་དེ་འདྲ་ཡིན་དུས་དེ་ནི་རྣམ་པར་རིག་པ་སྨྲ་བ་དེ་ལ་ཡང་ག་འདྲ་ཡོད་རེད་ཟེར་རྒྱུ་དེ་ལ། རེད་བ། རྣམ་པར་རིག་པ་སྨྲ་བ་ཟེར་རྒྱུ་འདི་ལ་ག་འདྲ་ཡོད་རེད་ཟེར་འདི། དེ་ནི་འདི་ད་དང་པོ་དེ་ལ་འདི་ཧ་གོ་གི་འདུག་ང་རང་ཚོ་ཡིག་ཆ་གི་འགྲོ་ལུགས་དེ་རེད། རྣམ་པར་རིག་པ་སྨྲ་ཟེར་དེ་ག་རེ་རེད་ཟེར་དུས་དེ་ལ་སེམས་ཙམ་པ་རེད་ཟེར་ཡ་འདྲ་ཅིག་རྣམ་རིག་པ་རེད་ཟེར་ཡ་འདྲ་ཅིག་ད་དེ་འདྲའི་གི་ཁ་ཐུག་གི་དེ་ནི་སེམས་ཙམ་པ་ལ་གོ་འགྲོ་རྒྱུ་དང་རྣམ་རིག་པ་ལ་གོ་འགྲོ་རྒྱུ་ཟེར་ཡ་འདྲ་དེ་འདྲའི་གི་གོ་བ་བླངས་བཞག་པ་ཡིན་ན། དེ་ནི་ཡང་དོན་དག་མང་པོ་ཞིག་འཕྱུགས་འགྲོ་གི་རེད་ཀྱང་། དེ་ཡིན་དུས་དེ་ལ་རྣམ་པར་རིག་པ་སྨྲ་བ་ཟེར་དེ་ག་རེ་རེད་ཟེར་དུས་ང་རང་ཚོ་གི་དེ་ནི་དེ་ཡོད་བ་ད་ཀྱི་སྔགས་ཀྱི་ནང་དང་ལྷག་པར་དུ་དེ་ནི་ད་ལྟ་འདི་རེད་བ། འདི་ད་ལྟ་ཕྱག་རྒྱ་ཆེན་པོའི་གཞུང་དེ་ཚོའི་ནང་ལོགས་ལ། དེ་ནི་ཁ་ཐོག་ཁ་ཐོག་འདྲ་ཅིག་ཞུ་བ་ཡིན་ན་ང་རང་ཚོ་གི་རྗེ་བཙུན་མི་ལ་གི་རྗེ་བཙུན་གྱི་དེ་ནི་མགུར་གྱི་ནང་ལོགས་ལ་མགུར་འབུམ་གྱི་ནང་ལོགས་ལ། དེ་ནི་ག་འདྲ་ཡོད་རེད་ཟེར་དུས་དེ་ལ། དེ་ནི་ཁོང་ལ་དེ་ནི་སློབ་གྲྭ་མར་པ་ལོ་ཙཱ་གིས། དེ་ནི་སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པ་ངོ་སྤྲད། སྟོང་པ་ལྷུན་གྲུབ་ཏུ་ངོ་སྤྲད། ལྷུན་གྲུབ་རང་གྲོལ་དུ་ངོ་སྤྲད་སོང་ཟེར་ཡ་ཅིག་ཡོད་བ། འོ་ད་དེ་འདྲའི་ཅིག་གི་དེ་ནི་ད་ལྟ་དེ་ཅིག་ཡོད་རེད་བ། དེ་ནི་རྗེ་བཙུན་མི་ལ་དེ་ནི་བསོད་སྙོམས་ལ་ཕལ་ཆེར་སོང་འགྲོ་ཅིག་ལ་ཡིན་ས་ཡོད་བ། བསོད་སྙོམས་ལ་སོང་འགྲོ་ཅིག་ལ་དེ་ནི་ཡར་སླེབས་ཡོང་དུས་དེ་ལ་ཕུག་པ་ནང་ལོགས་ལ་དེ་འདྲའི་ད་ཨ་ཙ་ར་འདྲ་དེ་འདྲ་ད་འདི་རེད་བ། དེ་ནི་ལུས་ཚིག་ནས་ཟེར་བ་ཞིག་དེ་ནི་མིའི་གོ་ཤེས་ཙམ་ཞིག་ཞིག་ལབ་མི་རེད། ད་དེ་འདྲ་ཅིག་གང་ལྟར་དེ་ནི་ཨ་ཙ་ར་ཟེར་ཡ་ད་འདྲེ་གང་ལྟར་ཁ་ཐུག་ལབ་ཡ་བ་ཡིན་ན་འདྲེ་རེད། འོ་ད་འདྲེ་དེ་འདྲ་འཛིན་བསྡད་དུས་དེ་ནི་དང་པོ་བལྟས་ས་ཀྱི་སྐྲག་དེ་ནི་རྗེས་ནས་རེད་དུས་དེ་ལ་བསམ་བློ་དེ་འདྲ་ཅིག་འཁོར་ནས། དེ་ནི་ཁོང་ལ་དེ་ནི་སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པ་ངོ་སྤྲད། སྟོང་པ་ལྷུན་གྲུབ། ལྷུན་གྲུབ་རང་གྲོལ་དུ་ངོ་སྤྲད་དུས། ད་འདྲེ་ཟེར་རྒྱུ་ཅིག་དེ་ནི་ཁ་ལ་ག་ན་ཡོད་རེད། ད་ང་རང་ཁ་རོག་ཅིག་འཁྲིད་འདི་ད་དྲན། དེ་ནི་ཡར་ཕེབས་སོང་ས་ཅིག་ཡོད་བ། ད་གང་ལྟར་དེ་འདྲ་ཅིག་བྱས་འདི་ག་འདྲ་རེད་ཟེར་དུས་དེ་ལ་ང་ཚོ་གོ་བ་ལེན་རྒྱུ་དེ་ད་ལྟ་སྣང་བ་སེམས་སུ་ངོ་སྤྲད་ཟེར་རྒྱུ་ཅིག་ཡོད་བ། ད་དེ་ནི་ད་དེ་ཁ་ཐུག་ལ་གོ་བ་ལེན་དགོས། ད་སྣང་བ་སེམས་སུ་ངོ་སྤྲད་ད་ཁ་ཐུག་ཁ་ཐུག་འདི་འདྲ་ཕར་ཚུར་བཤད་འདུག་དུས་དེ་ལ། ད་རེད་བ། ཡར་སྔགས་འདྲ་དང་དེ་ནས་ལྷག་པར་དུ་ཅིག་སེམས་ཁྲིད་འདྲ་དང་ཅིག་ཡར་དེ་འདྲ་ཞེ་པོ་ཅིག་རྒྱུགས་སོང་འདི་དྲན་ཡ་མི་འདུག་གང་ལྟར་འདི་ཁ་ཐོག་ནས་ང་ཚོ་དེ་ནས་འདི་འདྲ་ཅིག་རེད་བཞག་རེད་བ། ད་སྐད་ཆ་དེ་དང་ཉབ་ཉོབ་པ་འདྲ་ཆགས་འགྲོ་ས་རེད་བ། ད་ཅིག་ལ་ཅིག་ཅིག་ལ་ཅིག་དེ་འདྲ་ཅིག་ཅིག་རེད་བ། ཡིན་ན་ཡང་ད་ང་ཚོ་དེ་འདྲ་ཅིག་རེད། འདི་དེ་ནས་ཕར་ཕྱིན་ཡིན་ན་འདྲ། དབུ་མ་ཡིན་ན་འདྲ། ད་ཁྱེད་རྣམ་པ་དགོངས་རེད་བ། ང་རང་ཚོ་གི་དེ་ནས་རྗེ་བཙུན་ངལ་གསོ་ཡིན་ན་ཡང་འདྲ། ད་རྗེ་བཙུན་གྱི་ཤིང་རྟ་ཡིན་ན་ཡང་འདྲ། གང་དག་བཤད་ཡོང་དུས་གང་འདྲ་ཅིག་ནས་བཤད་ཡོད་རེད་ཟེར་དུས་དེ་ལ། སྔགས་དང་ཞེ་པོ་ཅིག་བསྲེས་ཡོང་འདུག་དཔེར་ན་དེ་ནི་ང་ཚོ་དལ་བརྒྱད་འབྱོར་པའི་ཤིང་རྟ་དེ་བཤད་ཡོང་དུས། དལ་བརྒྱད་འབྱོར་པའི་ཤིང་རྟ་བཤད་ཡོང་དུས་དེ་ལ་དང་པོ་དེ་ལ་མདོ་སྔགས་དབུ་མའི་སྤྱི་དོན་ཟེར་གྱི་ཅིག་སླེབས་ཡོང་འདུག་མགོ་དང་། མདོ་སྔགས་དབུ་མའི་སྤྱི་དོན་ཟེར་ཡ་ཅིག་སླེབས་ནས། དེ་ནས་མདོ་དང་སྔགས་ཀྱི་ཁྱད་པར་དེ་ཞེ་པོ་ཅིག་བཤད། མདོ་འདི་འདྲ་རེད། སྔགས་འདི་འདྲ་རེད་ཟེར་ཞེ་པོ་ཅིག་བཤད། ཡང་དེ་འདྲ་ཅིག་ནས་ཡོང་བསྡད་འདུག་དེ་མ་ཚད་ཀྱི་དེ་ནས་ས་ག་དེ་ནས་མ་ཀོ་བདེན་གཉིས་དང་བདག་མེད། ཆོས་ཀྱི་བདག་མེད་བཤད་ས་ཐོག་ཐོག་ལ་བཙལ་ཡོང་དུས་སྔགས་མང་པོ་ཅིག་བསྲེས་ཡོང་འདུག་སྔགས་མང་པོ་ཅིག་བསྲེས་ནས་འདྲེས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་གི་འདི་ག་འདྲ་རེད་ཟེར་དུས་དེ་ལ། ད་ལྟ་རེད་བ། སྔགས་དང་དེ་ནི་ཧ་ཅང་གི་དེ་ནི་འགལ་ཆེན་པོ། ད་ལྟ་རྒྱུད་བླ་མ་དེ་ཚོ་ལ་མདོ་སྔགས་མཚམས་སྦྱོར་གྱི་གཞུང་རེད་ཟེར་གི་འདུག་བ། མདོ་སྔགས་མཚམས་སྦྱོར་གྱི་གཞུང་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་དུས་དེ་ལ། མདོ་ཡིན་བསྡད་པ་ལ་སྔགས་དང་དེ་ནི་ཐག་ཉེ་བོ་ཞེ་པོ་ཅིག་སྔགས་ཀྱི་བཤད་སྟངས་དེ་འདྲ་བོ་འདྲ་བོ་ཞེ་པོ་ཅིག་སླེབས་བསྡད་རྒྱུ་དེ་ལ་དེ་ནི་མདོ་སྔགས་མཚམས་སྦྱོར་གྱི་གཞུང་རེད་ཟེར་གི་འདུག་ད་དེ་འདྲ་ཡིན་དུས་ང་རང་ཚོ་གི་འདི་རྗེ་བཙུན་ང་ཚོ་འདི་ཡང་འདི་ཚོ་ཡང་མདོ་སྔགས་མཚམས་སྦྱོར་གྱི་གཞུང་ཡིན་ཏེ། མདོ་དེ་དང་འདི་ང་རང་ཚོ་གི་འདི་ད་ལྟ་མ་བལྟ་ཡོང་དུས། ཡིག་ཆ་གཞན་པ་ལྟ་སྟངས་འདྲ་བྱས་ནས་མདོ་རང་གཅིག་ལ་བསམ་བློ་གཏོང་ན། མདོ་རྐྱང་པ་རང་གི་བསམ་བློ་གཏོང་། མདོ་རྐྱང་པ་རང་གི་བཤད་སྟངས་རྐྱང་རྐྱང་ཐོག་ནས་འགྲོ་དགོས་ན། དེ་གོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཡ། གོ་ཐུབ་མི་འདུག་གང་ལྟར། དེ་འདྲ་ཡིན་དུས་དེ་ལ། འདི་དེ་ནས་རེད་བ། ད་ལྟ་རྗེ་བཙུན་ངལ་གསོ་གི་བཤད་སྟངས་དེ་དང་དལ་བརྒྱད་འབྱོར་པའི་ཤིང་རྟ་གི་བཤད་སྟངས་དེ་གཉིས་འདྲ་གི་མི་འདུག་བ། འདྲ་གི་ཡོད་མ་རེད་བ། ད་གང་ལྟར་གཅིག་ནི་ཁོ་རང་མི་འདྲ་བའི་གནད་འགག་དེ། གཅིག་དེ་ངོ་བོ་ཉིད་མེད་པར་སྨྲ་བའི་གཞུང་རེད་འདོད་ཡོད་རེད། གཅིག་དེ་རྣམ་པར་རིག་པར་སྨྲ་བའི་གཞུང་རེད་འདོད་ཡོད་རེད། དེ་ཡིན་དུས་འདྲ་གི་ཡོད་མ་རེད། དེ་མི་འདྲ་བའི་རྒྱུ་མཚན་ག་འདྲ་ཅིག་ཐུག་ཡོད་རེད་ཟེར་དུས་དེ་ལ། དལ་བརྒྱད་འབྱོར་པའི་ཤིང་རྟ་ཟེར་ན་འདྲ། གང་ལྟར་ངོ་བོ་ཉིད་མེད་པར་སྨྲ་བའི་གཞུང་དེ་ཚོ་གི་བཤད་སྟངས་ག་འདྲ་རེད་ཟེར་དུས་དེ་ལ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་འདུག་ནས། དེ་ཐུགས་ལ་བདེན་པ་བཀག་ནས། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཀྱི་སྟེང་དུ་ན་བདེན་པར་གྲུབ་པ་ཡོད་མ་རེད་ཟེར་ནས། དེ་ཐུགས་ལ་བདེན་གྲུབ་ཐད་ཀར་བཀག་དེ་འདྲ་ཅིག་བཀག་གི་འདུག་བ། དེ་བདེན་གྲུབ་དེ་འདྲ་ཅིག་ནས་བཀག་ནས་འདུག་ཟེར། ད་འདི་དེ་ནས་རྣམ་པར་རིག་པ་སྨྲ་བ་སོ་སོ་གི་བཤད་སྟངས་དེ་ག་འདྲ་རེད་ཟེར་དུས་དེ་ལ། སྟོང་ཉིད་གཏན་ལ་འབེབས་སྟངས་དང་ཆོས་ཀྱི་བདག་མེད་གཏན་ལ་འབེབས་སྟངས་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དེ་ནས་འདི་ཚོ་གི་བཤད་སྟངས་དེ་ག་འདྲ་རེད་ཟེར་དུས་དེ་ལ། ཁ་ཐོག་དེ་ནི་བུམ་པ་ཟེར་གྱི་དེ་བདེན་པ་མ་གྲུབ་པ་རེད་ཟེར་ཡ། ད་དེ་འདྲའི་གི་ཅིག་དེ་འདྲ་ལ་སོགས་པ་གི་དེ་འདྲའི་སྐད་ཆ་དེ་མ་བཤད་པ་བྱེད། བུམ་པ་དེ་དེ་ནི་བདེན་མེད་གཏན་ལ། བུམ་པ་དེ་དེ་ནི་ཆོས་ཀྱི་བདག་མེད་ལ་ག་འདྲ་ཅིག་གཏན་ལ་འབེབས་ཡོང་ཡོད་རེད་ཟེར་དུས་དེ་ལ། བུམ་པ་ཟེར་གྱི་དེ་བུམ་འཛིན་མིག་ཤེས་ཀྱི་ཁོ་རང་ཕར་བཞག་པ་ཙམ་གྱིས། བུམ་འཛིན་མིག་ཤེས་ཀྱི་ཁོ་རང་ཕར་ཁོ་རང་ཚེ་ཚོགས་ཀྱི་བདག་གོ་ད་དེ་གི་སྣང་བ་ཙམ་གྱིས་རེད་མ་གཏོགས་རེད་ཀྱི་བུམ་པ་ཟེར་གྱི་དེ་ཁ་ལ་ཡོད་མ་རེད་ད། མདོར་ན་དེ་ནི་སེམས་ཀྱི་གར་ཟེར་དགོས་ད། མདོར་ན་སེམས་ཀྱིས་བཞག་པ་ཙམ་གྱིས་རེད། བུམ་པ་དེ་དེ་ནི་བུམ་འཛིན་མིག་ཤེས་ཀྱིས་བཞག་པ་ཙམ་གྱིས་རེད། སྒོ་ལྔ་དེ་ནི་དབང་པོ་ལ། སྒོ་ལྔའི་དབང་ཤེས་ལ་སྣང་འདུག་རྒྱུ་དེ་ཚོ་ཐམས་ཅད། དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཚང་མ་དེ་ནི་དེ་གིས་མར་བཞག་པ་ཙམ་གྱིས་རེད། དེ་བདག་ཉིད་རེད། དེ་ལས་དེ་ནི་རྫས་གཞན་དུ་ཡོད་མ་རེད་ཁ་ཅིག་རྫས་གཞན། གཟུང་འཛིན་སྦྱོང་བྱེད་དུ་ཡོད་མ་རེད་ཟེར་འདུག་ནི་རོ། གང་ལྟར་དེ་ནི་ཤེས་པ་ལས་གཞན་དུ་དེ་ནི་བུམ་པ་ཟེར་རྒྱུ་ཅིག་དང་། ཤེས་པ་ལས་གཞན་དུ་ཀ་བ་ཟེར་རྒྱུ་ཅིག་ཡོད་མ་རེད། ཤེས་པ་ལས་གཞན་དུ་སྣང་བ་ཟེར་རྒྱུ་ཅིག་ཡོད་མ་རེད། སྣང་བ་དེ་ཚོ་ཐམས་ཅད་ཤེས་པའི་བདག་ཉིད་རེད། འོ་དེ་ཚོ་ལས་དེ་ནི་རྫས་གཞན་མ་རེད་ཟེར་ནས། འོ་ད་དེ་འདྲ་ཞིག་བཤད་འདི་དེ་ལ་གང་ལྟར་དེ་ནི་སྣང་ཙམ་ཟེར་རྒྱུ་དེ་ད་དེ་འདྲ་བཤད་ཡོད། སྣང་ཙམ། སྣང་ཙམ་ཟེར་རྒྱུ་དེ་དེ་དང་གཅིག་རྣམ་པར་རིག་པ་ཙམ་ཟེར་རྒྱུ་དེ་དང་གཉིས། ད་དེ་ཚོ་གཅིག་པ་བྱས་རེད་བ། དེ་ནི་རྣམ་རིག་གི་བདག་ཉིད་ནི་སྣང་ཡོང་བ། དེ་ནི་དེ་འདྲ་ཅིག་རེད་མ་གཏོགས་རེད་དེ། དེ་ནི་ཕྱི་རོལ་དུ་གྲུབ་བསྡད་པ་ཅིག་ད་ཡོད་མ་རེད། འོ་དེ་ལས་རྫས་གཞན་དུ་གྲུབ་བསྡད་པ་ཅིག་ཡོད་མ་རེད། གང་ལྟར་ང་རང་ཚོ་གི་ད་ལྟ་བཤད་ཡོང་དུས་དེ་ལ་དེ་ནི་ད་ལྟ་འདི་གཟུང་འཛིན་གཉིས་སུ་མེད་པ་དང་དེ། གཟུང་བ་ཡུལ་དང་དེ་ནི་འཛིན་པ་སེམས་དེ་གཉིས་སུ་མེད་པ་རེད་ཟེར་དེ་ག་འདྲ་རེད་ཟེར་དུས། གཟུང་འཛིན་སྦྱོང་བྱེད་དུ་མེད་པ་ཡིན་པའི་ཟེར་ན་ནི། དེ་ནི་གཟུང་བ་ཡུལ་དང་འཛིན་པ་སེམས་དེ་གཉིས་སུ་མེད་པ་རེད། ད་ལྟ་གཟུང་བ་ཡུལ་དང་འཛིན་པ་སེམས་དེ་རྫས་གཞན་དུ་མ་གྲུབ་པ་ཡིན་དུས་དེ་ནི་གཟུང་འཛིན་གཉིས་སུ་མེད་པ་རེད་ཟེར་ད་བཤད་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་གང་ལྟར་དེ་ནི་ཕྱི་རོལ་གྱི་སྣང་བ་ཟེར་ན་ཡང་འདྲ། ཆོས་ཐམས་ཅད་དེ་ནི་སེམས་ཀྱི་ད་རོལ་པ་ཙམ། སེམས་ཀྱི་སྣང་བ་ཙམ། སེམས་ཀྱི་བཞག་པ་ཙམ་ཞིག་རེད་མ་གཏོགས་རེད་ཀྱི། ད་ཕྱི་རོལ་གྱི་ཀ་བ་བུམ་པ་ཟེར་གྱི་དེ་ཚོ་རང་རང་སོ་སོ་གི་ཁོ་བག་ཆགས་གང་བུ་སྟོབས། དེ་འདྲ་རེད་ཀྱི། དེ་ནི་ག་རེ་ཟེར་དགོས་རེད། ད་འཁྲུལ་པའི་སྟོབས་ཀྱིས་དེ་ནི་ཕར་རང་རང་སོ་སོ་ལ་སྣང་བསྡད་པ་ཅིག་རེད་མ་གཏོགས་མདང་ནུབ་རྨི་ལམ་ནང་བཞིན་རེད་ཟེར་སྐད་ཆ་ཅིག་སླེབས་ཡོང་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ལ་ད་དེ་འདྲའི་སྐད་ཆ་བཤད་ཐུབ་པ་ཡིན་དུས་དེ་ལ་ད་ནང་གི་སེམས་ཙམ་མ་གཏོགས་རེད་ཀྱི། ཕྱི་རོལ་གྱི་དེ་ནི་ད་ཆོས་དེ་ཚོ་ཐམས་ཅད་བདེན་པར་གྲུབ་མེད་པ་ད་རང་གིས་དེ་ནི་ཤེས་འགྲོ་གི་འདུག་དེ་འདྲ་ཤེས་དུས་དེ་ལ་ད་དེ་ཤེས་ཚར་དུས་དེ་ནི་ནང་གི་སེམས་དེ་ཡང་དེ་ནི་ད་རེད་བ། སྟོང་པ་ཉིད་རེད། གཞི་མེད་རྩ་བྲལ་རེད། བདེན་པ་མ་གྲུབ་པ་རེད། ད་དེ་འདྲ་བྱས་ནས་འགྲོ་འགྲོ་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ནི་འདི་ཁ་ཐོག་ནས་ད་རེད་བ། ང་སྐད་ཆ་དེ་ཉག་ཉག་འདུག་ཁྱེད་རྣམ་པ་དེ་ཁ་ཐོག་ནས་ཡང་དེ་གོ་བརྡ་འདྲ་དེ་ཚོར་ཐུབ་ཡོད་ན་མེད་ན་མི་ཤེས་རེད་བ། ད་ཡིན་ན་ཡང་ང་གི་འདི་འདྲ་ཅིག་མ་ལྟ་དེ་དུས་ད་འདི་ཁ་ཐོག་ནས་ང་ཚོ་ཚུར་ཏོག་ཙམ་གོ་བ་ཅིག་ལེན་དགོས་ས་རེད་དྲན་གྱི་ཡོད་རེད། རེད་བ། དེ་འདྲ་ཅིག་དྲན་གྱི་ཡོད་རེད། དེ་ཡིན་དུས། གང་ལྟར་དེ་ནི་ད་ལྟ་འདི་དེ་ནི་ངོ་བོ་ཉིད་མེད་པར་སྨྲ་བ་དང་རྣམ་པར་རིག་པར་སྨྲ་བ་གི་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་གཅིག་པ་རེད་ཟེར་ནས་གཅིག་གིས་དེ་ནི་ཐད་ཀར་དུ་གཅིག་དུ་སྒྲ་ལ་སོགས་པ་གི་རྟགས་བཀོད་འདུག་ནི་བདེན་པ་གྲུབ་ཡོད་མ་རེད་ཅེས་ཡོད་རེད། གཅིག་གིས་དེ་ནི་ནང་ཤེས་པ་གི་སྣང་ཆ་ཙམ་གྱིས་ནང་ཤེས་པ་གི་སྤྲུལ་པ་ཙམ་གྱིས་ནང་ཤེས་པ་གི་དེ་ནི་མ་ཁོ་གར་ཟེར་དགོས་རེད། དེ་ནི་མ་རྟགས་ཡོང་བ་ཙམ་གྱིས་རེད་མ་གཏོགས་རེད་གི། དེ་ནི་ད་ཀ་བ་བུམ་པ་ཟེར་གྱི་འདི་ཚོ་ཙམ་གྱིས་ཡོད་མ་རེད། མདོར་ན་དེ་ནི་ཤེས་པའི་བདག་ཉིད་རེད་ཟེར་ནས་ད་བཤད་ཡོང་རེད། ད་ཤེས་པའི་བདག་ཉིད་སེམས་ཀྱི་བདག་ཉིད་རེད། ད་དེ་འདྲ་བཤད་ཡོང་དུས་ཆོས་ཀྱི་བདག་མེད་གཉིས་ཀ་གི་གཏན་ལ་འབེབས་ཡོད་རེད། ཡིན་ན་ཡང་འབེབས་སྟངས་མ་འདྲ་བ་ཆགས་ཡོང་ཡོད་རེད་བ། འབེབས་སྟངས་མ་འདྲ་བ་ཆགས་ཡོང་ཡོད་རེད། འབེབས་སྟངས་མ་འདྲ་བ་ཆགས་ཡོང་དུས་ང་རང་ཚོ་གི་དེ་ནི་ད་རེད་བ། ད་ཕྱག་རྒྱ་ཆེན་པོ་རེད་བ། ཕྱག་རྒྱ་ཆེན་པོ་ལ་དེ་ནི་འཆད་ཉན་དང་ཕྱག་རྒྱ་ཆེན་པོ་ལ་སྒོམ་སྒྲུབ། ཕྱག་རྒྱ་ཆེན་པོ་ཉམས་སུ་ལེན་དགོས་མཁན་གཅིག་གིས་དེ་ནི་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་དེ་ནི་ཅིག་ཆོས་ཐམས་ཅད་བདེན་པར་མ་གྲུབ་པ་གི་སྤྱི་དོན་དེ་ཡང་ཤེས་དགོས་ཡོད་རེད་ལ། དེ་ནི་ཡང་ཅིག་སྣང་བ་དེ་ཚོ་སེམས་ཀྱི་བདག་ཉིད་ཡིན་པའི་ཆ་ནས། ཡང་བདེན་པར་གྲུབ་ཀྱི་མེད་པ་དང་ཆོས་ཀྱི་བདག་མེད་ལ་གཏན་ལ་འབེབས་སྟངས་དེ་གཉིས་ཀ་ཤེས་དགོས་ཀྱི་འདུག་མ་གཏོགས་རེད་གི། གཅིག་མ་ཤེས་ན་ཕྱག་རྒྱ་ཆེན་པོ་ཟེར་རྒྱུ་དེ་ཡི་གི་དེ་ནི་གོ་དཀའ་ལས་ཁག་པོ་རེད་བ། ཕྱག་རྒྱ་ཆེན་པོ་ཟེར་རྒྱུ་དེ་ཉམས་སུ་ལེན་དགོས་ན་རང་རང་སོ་སོ་གི་ཅིག་སེམས་ནང་ནས་ཅིག་ཕར་ག་རེ་ཟེར་དགོས་རེད། བློ་རྩ་འདྲ་ཅིག་ཕར་ཅིག་བློ་རྩ་བརྟན་པོ་འདྲ་ཅིག་ཆགས་དགོས་ན་དཀའ་ལས་ཁག་པོ་འདྲ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་གང་ལྟར་འདི་གཉིས་ཀ་བཤད་སྟངས་འདི་གཉིས་ཀ་དེ་ཧ་གོ་དགོས་འདུག་དེ་འདྲ་རེད། ད་དེ་འདྲ་ཡིན་དུས་དེ་ནི་འཕགས་པ་ཐོགས་མེད་ཀྱིས་དེ་ནི་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ་ཕྱེ་བ་རེད་ཟེར་བཤད་པ་རེད། ད་འཕགས་པ་ཐོགས་མེད་ཀྱིས་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ་ཕྱེ་བ་ཡིན་ན། དེ་ནི་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ་ཟེར་རྒྱུ་དེ་ང་ཚོ་གི་དེ་ནི་ཡོངས་གྲགས་ལ་གྲུབ་མཐའ་སྨྲ་བ་བཞི་ནང་ལོགས་ནས་བཤད་འདུག་རྒྱུ་གི་དེ་ནི་སེམས་ཙམ་པ་ཟེར་རྒྱུ་དང་རྣམ་རིག་པ་ཟེར་རྒྱུ་དང་རྣལ་འབྱོར་སྤྱོད་པ་ཟེར་འདུག་རྒྱུ་དང་གཅིག་རྫོགས་འདུག་རྒྱུ་དེ་དེ་ནི་གྲུབ་མཐའ་དེ་རེད་པས་ཟེར་ལབ་པ་ཡིན་ན། ད་དེ་ལ་དེ་ནི་ལན་ག་འདྲ་ཞིག་རྒྱག་དགོས་རེད་ཟེར་གྱི་དེ་ལ། ད་ལན་དེ་འདྲ་ཞིག་རྒྱག་དགོས་འདུག་ག་རེ་རེད་ཟེར་གྱི་དེ་ལ་ད་དེ་ལ་ཆ་གཉིས་ཡོད། རེད་བ། ཆ་གཉིས་ཡོད། ཆ་གཉིས་ག་འདྲ་ཡོད་རེད་ཟེར་གྱི་དེ་ལ། འཕགས་པ་ཐོགས་མེད་ཀྱིས་དེ་ནི་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ་ཟེར་འདི་ག་འདྲ་ཞིག་ཟེར་བ་རེད་ཟེར་གྱི་དེ་ལ། དེ་ནི་ད་ལྟ་འདི་ཕྱི་རོལ་དུ་གྱི་སྣང་བ་སྣང་ཙམ་པོ་འདི་ནང་སེམས་ཀྱི་བདག་ཉིད་མ་གཏོགས་རེད་གི་དེ་ནི་ཕྱི་རོལ་དུ་གྲུབ་པ་མེད། སེམས་དེ་ལ་དེ་ནི་རེད་བ། གྲུབ་པ་མེད་ཟེར་སྐད་ཆ་གཅིག་བཤད། དེ་སེམས་དེ་ལ་དེ་ནི་རྣམ་ཤེས་དང་ཡེ་ཤེས་ཟེར་གཉིས་ཟེར། སེམས་དེ་ལ་རྣམ་ཤེས་དང་ཡེ་ཤེས་གཉིས་ཟེར། དང་པོ་སེམས་དེ་ལ་ཁྱད་པར་ཟེར་ཡོད་མ་རེད། སེམས་ཀྱི་ཁོ་རང་འཁྲུལ་སྣང་རེད། སེམས་ཀྱི་དེ་ནི་སྤྲུལ་པ་རེད། སེམས་ཀྱིས་བཞག་ཡོང་བ་རེད། དང་པོ་བཤད་ཚར་བ། བཞག་ཡོང་དུས་དེ་ལ་ད་སེམས་དེ་ལ་གཉིས་ཟེར་འདུག་སེམས་དེ་ལ་གཉིས་ག་འདྲ་ཟེར་དགོས་ཟེར་དུས་དེ་ལ་རྣམ་ཤེས་ཀྱི་ངོ་བོར་གྱུར་པའི་སེམས་གཅིག་དང་། དེ་ནི་གཅིག་ག་རེ་ཟེར་ཡོད་རེད། ཡེ་ཤེས་ཀྱི་ངོ་བོར་གྱུར་པའི་སེམས་གཅིག་ཡེ་ཤེས་ཀྱི་ངོ་བོར་གྱུར་པའི་སེམས་གཅིག་གི་གཉིས་ཟེར། དེ་ནི་ད་དེ་འདྲའི་ཟེར་ཡོང་དུས་དེ་ལ་རྣམ་པར་རིག་པ་ཟེར་རྒྱུ་དེ་ལ་རྣམ་པར་རིག་པ་ཟེར་རྒྱུ་དེ་དང་རྣམ་ཤེས་ཟེར་རྒྱུ་དེ་ངས་ཏོག་ཙམ་འདྲ་ས་མ་རེད་དྲན་ཡོད་རེད། རྣམ་པར་རིག་པ་ཟེར་རྒྱུ་དེ་ལ་ཡང་ད་ང་ཚོ་ཡིག་ཆ་ནང་བཞིན་བྱས་ནས་བཤད་རྒྱུ་ཟེར་ཡོད་རེད་ད། རྣམ་པར་རིག་པ་ཟེར་རྒྱུ་འདི་ལ་ཡང་དེ་ནི་ད་ལྟ་འདི་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ་ཟེར་རེད་ཟེར་རེད་བ། འོ་ད་དེ་འདྲའི་གི་རྣམ་པར་རིག་པ་ཟེར་རྒྱུ་འདི་ལ་ཡང་དེ་ནི་རྣམ་ཤེས་ཀྱི་ངོ་བོར་གྱུར་པ་གཅིག་དང་ཡེ་ཤེས་ཀྱི་ངོ་བོར་གྱུར་པ་གཅིག་ཟེར། དེ་འདྲ་ཡིན་དུས་དེ་ལ་དེ་ནི་ག་འདྲ་བཤད་རེད་ཟེར་རྒྱུ་དེ་ལ། རྣམ་པར་ཤེས་ཀྱི་ངོ་བོར་གྱུར་པ་ཡིན་ན་འདྲ། ཡེ་ཤེས་ཀྱི་ངོ་བོར་གྱུར་པ་ཡིན་ན་འདྲ། གང་ལྟར་དེ་གི་ཕར་བཞག་པ་ཙམ་ཞིག་རེད་མ་གཏོགས་ཀྱི། བཞག་པ་ཙམ་ཞིག་དེའི་བདག་ཉིད་ཙམ་ཞིག་རེད་མ་གཏོགས་ཀྱི། ཕྱི་རོལ་དུ་དེ་ནི་ཀ་བ་བུམ་པ་ཟེར་རྒྱུ་ཅིག་དང་དེ་ནི་ཕྱི་རོལ་གྱི་སྣང་བ་ཙམ་ཞིག་ཡོད་མ་རེད་ཟེར་ལབ་ཚར་བ་ད། ཡོད་མ་རེད་ཟེར་ལབ་ཚར་དུས། ད་བདེན་པར་གྲུབ་པ་རེད། ད་དེ་གཅིག་པོ་ལྷག་ཡོད་རེད་ད། དེ་གཅིག་པོ་ལྷག་ཡོད་རེད། དེ་དེ་ནི་ད་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་སྐད་ཀྱི་བཤད་སྟངས་ཅིག་ཡོད་རེད་བ་ད། གཟུང་འཛིན་གཉིས་བྲལ་གྱི་དེ་ནི་རྣམ་ཤེས་བདེན་པར་གྲུབ་པ་ཟེར་གྱི་ཅིག་རྣམ་ཤེས་ཟེར་གྱི་ཅིག་བདེན་པར་གྲུབ་རེད་ཟེར་བཤད་ཀྱི་ཅིག་ཡང་དེ་ནི་རྣམ་ཤེས་གཟུང་འཛིན་གཉིས་སྟོང་གི་རྣམ་ཤེས་བདེན་པར་གྲུབ་ཀྱི་མ་རེད། རྣམ་ཤེས་ཡིན་ནི་བཟུང་སྟེ་དེ་ནི་བདེན་མེད་ཡིན་པས་ཁྱབ་ཀྱི་རེད་དེ། ཡེ་ཤེས་བདེན་པར་གྲུབ་ཀྱི་རེད། ད་གཟུང་འཛིན་གཉིས་སྟོང་གི་ཡེ་ཤེས། གཟུང་འཛིན་གཉིས་སྟོང་གི་ཡེ་ཤེས་ཟེར་གྱི་ཅིག་བདེན་པར་གྲུབ་པ་ཅིག་བཞག་གི་ཡོད་རེད། གང་འདྲས་བཞག་གི་ཡོད་རེད་ཟེར་འདི་དེ་ལ། དེ་ནས་རྣམ་ཤེས་ཟེར་རྒྱུ་དེ་ཚོ་ཐམས་ཅད་རྣམ་རྟོག་རེད། རེད་བ། རྣམ་ཤེས་ཟེར་རྒྱུ་ཐམས་ཅད་རྣམ་རྟོག་རེད། རྣམ་ཤེས་ཀྱིས་བཞག་པའི་ཆོས་དེ་ཚོ་ཐམས་ཅད་རྣམ་རྟོག་གིས་བཞག་པ་རེད། རྟོག་པས་བཞག་པ་རེད། རྟོག་པས་བཞག་པ་ཡིན་ས་ནས་བཟུང་སྟེ་དེ་ནི་བདེན་པར་གྲུབ་པ་དང་བདེན་པ་ཟེར་རྒྱུ་དེ་རྡུལ་ཙམ་གྱིས་བཞག་ཡོད་མ་རེད། ད་རྟོག་པ་གི་ཡུལ་དུ་མི་འགྱུར། རྣམ་ཤེས་ཀྱི་ཡུལ་དུ་མི་འགྱུར་ལ་རེད། དེ་འདྲ་རེད་ཀྱི་དེ་ནི་ཆོས་རེ་ཡོད་རེད་ཟེར་ན་ཡོད་རེད། དེ་ག་རེ་རེད་ཟེར་དུས་དེ་ལ་ད་དེ་ཡེ་ཤེས་རེད། དེ་ནི་རྣམ་ཤེས་ཀྱིས་བདེན་མེད་དུ་གཏན་ལ་འབེབས་ཐུབ་མ་རེད། དེ་ནི་རྟོག་པ་གིས་བདེན་མེད་དུ་གཏན་ལ་འབེབས་ཐུབ་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་རྟོག་པ་གི་ཡུལ་མ་རེད། རྣམ་ཤེས་ཀྱི་ཡུལ་མ་རེད། དེ་འདྲ་ཡིན་དུས་རྟོག་པ་གིས་བདེན་མེད་དུ་གཏན་ལ་འབེབས་མ་ཐུབ། རྣམ་ཤེས་ཀྱིས་བདེན་མེད་དུ་གཏན་ལ་འབེབས་མ་ཐུབ། མ་ཐུབ་ཚར་དུས། དེ་ནི་རྗེས་དཔག་གིས་བདེན་མེད་དུ་གཏན་ལ་འབེབས་ཐུབ་མ་རེད། རྗེས་དཔག་གི་ཡུལ་ཆགས་ཀྱི་མ་རེད། རྗེས་དཔག་གི་ཡུལ་མ་ཆགས་ཚར་དུས། དེ་ནི་རྟགས་ཀྱི་ཡུལ་རེད་བ། ང་ཚོ་གི་དེ་ནི་ད་ལྟ་འདི་རྟགས་བཀོད་འདུག་ནས་དེ་ནི་རྟགས་ཅན་རྗེས་དཔག་ཟེར་རྒྱུ་སྐྱེ་རྒྱུ་ཡོད་བ། རྟགས་ཅན་རྗེས་དཔག་ཟེར་རྒྱུ་དེ་གི་ཡུལ་དུ་གྱུར་ཤེས་མེད་ན། དེ་ནི་རྟགས་བཀོད་འདུག་ནས་ད་དེ་བདེན་མེད་དུ་གཏན་ལ་འབེབས་ཐུབ་ཀྱི་ཡོད་མ་རེད། གང་ལྟར་དེ་ཡི་ཡུལ་དུ་གྱུར་གྱི་མ་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཡུལ་དུ་མ་གྱུར་བ་ཅིག་ཅིག་ལྷག་ཡོང་འདུག་གསུངས་ཡོང་གི་ད། འོ་དེ་འདྲ་ཅིག་ལྷག་ཡོང་འདུག་ད་དེ་ག་རེ་རེད་ཟེར་དུས་ད་དེ་ལ་བདེན་གྲུབ་ཟེར་ནས་ཐ་སྙད་བཏགས་རྒྱུ་རེད་མ་གཏོགས་གི། ང་ཚོ་གི་དེ་ནས་ད་ལྟ་འདི་གཟུང་འཛིན་སྦྱོང་བྱེད་དགོས་ཀྱི་རེད་ཟེར། དེ་ནས་ད་ལྟ་འདི་ཚུགས་ཐུབ་ཀྱི་གྲུབ་པ་ཟེར་གྱི་ཅིག་དང་ད་བདེན་གྲུབ་དེ་ལ་འདྲ་མི་འདྲ་ཡོད་རེད་བ། དེ་འདྲའི་བདེན་གྲུབ་དེ་རྩ་ནས་མ་རེད། དེ་འདྲའི་བདེན་གྲུབ་དེ་དེ་ནས་རྣམ་རྟོག་གི་ཡུལ་དུ་གྱུར་བསྡད་པ་རེད་བ། གང་ལྟར་རྟོག་པ་ཡོང་ན་རྟོག་པ་དང་མཐུན་དང་ཡོང་མིན་ན་རྟོག་པ་དང་མི་མཐུན་ཅིག་གི་ཡུལ་དུ་གྱུར་བསྡད་པ་རེད་མ་གཏོགས་ཀྱི། དེ་ནས་ག་ས་རྟོག་པའི་ཡུལ་དུ་མ་གྱུར་ལས་ད་དེ་འདྲ་ཅིག་གི་བདེན་གྲུབ་ཅིག་ཡོད་མ་རེད། ད་ད་ལྟ་དེ་ནི་ཡེ་ཤེས་བདེན་པར་གྲུབ་པ་རེད་ཟེར་རྒྱུ་དེ་ག་རེ་རེད་ཟེར་རྒྱུ་དེ་ལ། རྣམ་རྟོག་གི་ཡུལ་དུ་མི་འགྱུར་ཡིན་ཙང་རྗེས་དཔག་གི་ཡུལ་དུ་གྱུར་པ་མ་རེད། རྗེས་དཔག་གི་ཡུལ་དུ་མ་གྱུར་ཡིན་ཙང་རྟགས་དང་གཏན་ཚིགས་ཀྱི་ཡུལ་དུ་གྱུར་པ་མ་རེད། དེ་མ་གྱུར་ཡིན་ཙང་དེ་ནི་དབུ་མའི་རིགས་ཆེན་ད་གཅིག་དུ་བྲལ་ཟེར་རྒྱུ་དང་རྡོ་རྗེ་གཟེགས་མ་ཟེར་རྒྱུ་དང་དེ་འདྲ་ཅིག་མང་པོ་ཅིག་འདུག་བ། དེ་ཚོ་ཐམས་ཅད་ཀྱི་དཔྱད་པ་བཟོ་མི་ཐུབ་ཡ་ཅིག་ཡོད་རེད་ད། དེ་ཚོ་མདོར་ན་དེ་ནི་དེ་གར་ས་ངས་དེ་དེ་ནི་གར་ས་འདྲ་ཆེན་པོ་ཡོད་ལོ་དྲན་ཡོད་རེད། ད་ལྟ་འདི་སྒྲུང་ཅིག་བཤད་ཤེས་ན་མ། སྔ་མ་དེ་ནས་ཨ་མི་རི་ཀ་གི་ད་ལྟ་འདི་དབྱི་རག་ཟེར་གྱི་དེ་ལ་དམག་རྒྱག་འགྲོ་དུས། དབྱི་རག་ཟེར་གྱི་དེ་རྒྱལ་ཁབ་དེ་ལ་དམག་རྒྱག་འགྲོ་དུས། དེ་ནས་དབྱི་རག་ཟེར་གྱི་དེ་གི་ཨ་མི་རི་ཀ་ཁོ་ཚོ་སྔ་མ་གི་དེ་འབར་རྫས་དེ་སྔ་མ་ཁོ་རང་ཚོ་ད་གོ་ཆ་ཆེ་ཡོད་ན་དེ་ཉོ་རེད་ཟེར་འདུག་དེ་ནས་ཨ་མི་རི་ཀ་དབྱི་རག་གི་ནམ་མཁའ་ལ་ཡོང་འདུག་འདི་འདྲ་ཅིག་གནམ་གྲུ་དེ་འདི་འདྲ་ཅིག་འདུག་ནི་ད་ག་འདྲ་ཅིག་ནི་མ། བཟོ་ལྟ་ག་འདྲ་ཅིག་སྤྲད་དགོས་ཡོད་ན་མར་སྤྲད་ནས་འབར་རྫས་དེ་འདྲ་མར་གཡུག་འདུག་དེ་ལ་དབྱི་རག་གི་ཡང་གནམ་གྲུ་དེ་གཏོར་རྒྱག་དྲན་ནས་ཁོང་ཚོ་གི་ཡར་ཅིག་ད་གནམ་གྲུ་གཏོར་བྱེད་ཅིག་ཡར་འཕེན་ཡོད་རེད་བ། དེ་འཕེན་དུས་ཨ་མི་རི་ཀ་གི་དེ་མཚོན་ཆ་དེ་ཨ་མི་རི་ཀ་ཁོ་རང་ཚོ་གི་བཙོང་ཡ་དེ་དེ་ག་ཚད་ཅིག་ལ་ད་ཡར་ག་ཚད་དགོས་རེད་ད། སྨི་ཊར་ག་ཚད་ཅིག་ལ་ཡར་ཡོང་ཤོག་ན་དེ་ཁོ་ཚོ་གི་ཏག་ཏག་ཧ་གོ་ཡོད་ས་རེད་བ། དེ་མི་ཚད་ས་ལ་ཁོང་ཚོ་གནམ་གྲུ་བསྡད་བསྡད་དགོས་རེད་བ། ད་མི་ནི་ཡར་སླེབས་འདི་འདོམ་ཕ་ཙམ་འདྲ་འདོམ་ཕ་100་འདྲ་ཅིག་འགྲོ་གི་ཡོད་ན་འདོམ་ཕ་100་ཐོན་ནས་མར་ཟག་འགྲོ་གི་རེད་བ། ཨ་མི་རི་ཀ་ཅིག་དེ་འདོམ་ཕ་100་དང་གཅིག་ལ་བསྡད་བསྡད་རུང་གནམ་གྲུ་དེ། ཨ་ནི་ཡར་སླེབས་མ་ཐུབ་འདི་འདྲ་ཅིག་བརྩེགས་མར་ཟག་འགྲོ་འདུག་ད་དེ་འདྲ་བོ་ཞིག་ཅིག་ཤེས་ལ་ཆགས་ཡོད་ས་རེད་ཁ་ནས་ཡིན། རྗེས་དཔག་ཟེར་གྱི་དེ་རེད་དེ། དབུ་མ་གི་རིགས་ཆེན་ཟེར་གྱི་དེ་ཚོ་གི་གང་ལྟར་སྤྱོད་ཡུལ་དུ་མི་འགྱུར་ལེ། ད་དེ་འདྲ་གི་དངོས་པོ་དེ་དེ་འདྲ་ཅིག་ཕར་བལྟ་ན། རེད་བ། ད་གཞུང་ཆེན་མོ་དང་ལྷག་པར་དུ་རྒྱུད་སྡེ་དང་ཕྱག་རྒྱ་ཆེན་མོ་གི་གཞུང་དེ་ཚོ་ལ་དེ་འདྲ་ཅིག་བལྟ་ཡོང་དུས། དེ་རྣམ་རྟོག་གི་ཡུལ་དུ་མི་འགྱུར་ལེ་རེད། རྗེས་དཔག་གི་ཡུལ་དུ་མི་འགྱུར་ལེ་རེད། གཏན་ཚིགས་ཀྱི་ཡུལ་དུ་མི་འགྱུར་ལེ། དེ་འདྲ་ཅིག་ཏན་ཏན་ཡོད་དེ་འདུག་བ། དེ་འདྲ་ཅིག་ཡོད་བ་དེ། དེ་འདྲ་ཅིག་ཡོད་བ་ཙམ་གྱི་སེམས་ནང་ན་ཅིག་བཞག་དགོས་འདུག་དེ་ནས་གོ་བ་ཅིག་སླེབས་ཡོང་འདུག་མ་གཏོགས་རེད་གི། ད་ང་རང་ཚོ་གི་ནམ་རྒྱུན་ཅིག་གོམས་གཤིས་དང་ཅིག་གིས། དེ་ནི་དབུ་མ་རིགས་ཆེན་གྱི་གཏན་ལ་འབེབས་མི་ཐུབ་ལེ་རེད་ད། དེ་ནི་རེད་བ། དཔེར་ན་དེ་ནི་རེད་བ། རྗེས་དཔག་ཟེར་གྱི་རིགས་ཤེས་རྗེས་དཔག་ཟེར་དེ་ཚོ་ཐམས་ཅད་ཀྱི་དེ་ནི་གཏན་ལ་འབེབས་མི་ཐུབ་ལེ་རེད། དེ་ཚོ་ཐམས་ཅད་ཀྱི་དེ་ནི་སྐྱེད་མི་ཐུབ་ལེ་ཟེར་ཁ་འདྲ་བ་ཚོ་དེ་ད་བདེན་གྲུབ་ནང་ནས་བདེན་གྲུབ་སྡུག་ཤོས་ཟེར་ཡ་འདྲ་ཞིག་ད་དངོས་གནས་དེ་ནི་ཀྱི་དབུ་མ་གི་རྣམ་གཞག་ཟེར་གྱི་དེ་ཚོ་རྦད་དེ་ཁོ་རང་འགྱུར་འགྲོ་གི་གཏོང་ནང་འདྲ་ཞིག་གཏོང་རེད་བ། ཡིན་ན་ཡང་ད་དེ་འདྲ་རང་ཅིག་ཆགས་ཡོད་ས་མ་རེད། དེ་འདྲ་ཡིན་དུས་ད་འདི་ནས་གོ་རྒྱུ་དེ་ག་འདྲ་རེད་ཟེར་ན། མདོར་ན་དེ་ནི་རྣམ་པར་རིག་པ་སྨྲ་བའི་སྲོལ་དེ་ལ། རྣམ་པར་རིག་པ་སྨྲ་བའི་སྲོལ་དེ་ལ་དེ་ནི་གཉིས་ཡོད་ད། མདོར་ན་དེ་ནི་གཅིག་ག་རེ་རེད་ཟེར་དུས་དེ་ལ། དེ་ནི་རྣམ་ཤེས་རེད་བ། རྣམ་པར་རིག་པ་སྨྲ་བ་གི་དེ་ནི་སྲོལ་གང་ཞིག་ལ། དེ་ནི་རྣམ་ཤེས་བདེན་གྲུབ་ཁས་ལེན་འདུག་མཁན་གྱི་སྲོལ་གཅིག་ཡོད། དེ་ག་རེ་ཡིན་ཟེར་ན། ད་གྲུབ་མཐའ་སྨྲ་བ་བཞི་གི་ནང་ལོགས་ནས་ག་རེ་རེད་དེ། སེམས་ཙམ་པ་ཟེར་རྒྱུ་དེ་ད་དེ་རེད། སེམས་ཙམ་པ་ཟེར་རྒྱུ་དེ་ད་དེ་ཆགས་ཡོད། དེ་ནས་ཡང་དེ་འདྲའི་སྲོལ་གང་ཞིག་ལ། ཡང་ཡེ་ཤེས་བདེན་པར་གྲུབ་པ། རྣམ་ཤེས་མ་རེད་གོ། ཡེ་ཤེས་བདེན་པར་གྲུབ་པ་ཁས་རེད་ཁས་ལེན་མ། རྣམ་ཤེས་བདེན་པར་མ་གྲུབ་ཅིང་། དེ་ནས་ཡེ་ཤེས་བདེན་པར་གྲུབ་པ་ཁས་ལེན་འདུག་མཁན་ཅིག་ཡོད། འོ་དེ་སྲོལ་དེ་ག་རེ་རེད་ཟེར་དུས་དེ་ལ་ད་དེ་དེ་ནས་ད་ལྟ་འདི་དེ་རེད་ད། དབུ་མ་ཆེན་པོ་ཟེར་རྒྱུ་དེ། དབུ་མ་ཆེན་པོ་ཟེར་རྒྱུ་དེ་རེད། ད་དབུ་མ་དེ་ལ་ད་དེ་འདྲ་བྱས་ཏེ་ག་འདྲ་སླེབས་པ་རེད་ཟེར་དུས་དེ་ལ་ཐོགས་མེད་ལུགས་ཀྱི་དབུ་མ་གཅིག་དང་ཀླུ་སྒྲུབ་ལུགས་ཀྱི་དབུ་མ་གཅིག་སླེབས་པ་རེད། རྩ་བའི་ཆ་ནས་བཤད་འདི་ཀླུ་སྒྲུབ་ལུགས་ཀྱི་དབུ་མ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ངོ་བོ་ཉིད་མེད་པར་སྨྲ་བའི་དབུ་མ། དབུ་མ་པ། དེ་ནས་ཐོགས་མེད་ལུགས་ཀྱི་དབུ་མ་དེ་ལ་ག་འདྲ་ལབ་རེད་ཟེར་ན། ད་དབུ་མ་ཆེན་པོ། རྣལ་འབྱོར་སྤྱོད་པའི་དབུ་མ་ཟེར་ན་འདྲ། གང་ལྟར་དབུ་མ་ཆེན་པོ་ཟེར་ན་འདྲ། རེད་བ། འོ་ད་དེ་རེད་བ། དེ་གཉིས་སླེབས་པ་རེད། དེ་རེད། ད་དེ་ང་ཚོ་ཡིག་ཆ་གི་གནད་འགག་རེད། ད་སྤྱིར་བཏང་རེད་བ། ཞར་དུ་ངོ་ནས་མ་སྤྱིར་བཏང་ཡོང་ཤེས་ཡོང་ཤེས་ཟེར་ཁ་འདྲ་རེད་ན་ཆོག་གི་རེད། དེ་ནས་ད་འདི་ནས་འདི་ཚོ་ཅིག་ཤིན་ཏུ་རྩོམ་གྱི་ཟེར་ཡ་ཞར་དུ་ནས་ཞེ་དྲག་ཡོང་མི་འདུག་བ། དེ་ཡིག་ཆ་ལ་ཡོང་ཡོད་མ་རེད། ད་ཤིན་ཏུ་རྩོམ་གྱི་ཟེར་ཡ་དང་འདི་ཅིག་རྒྱ་འགྲེལ་21་ཟེར་ཡ་དང་རྒྱན་གྱི་བཤད་པ་རྩ་བའི་མདོ་ཟེར་ཡ་དང་ད་དེ་ཚོ་ཐམས་ཅད་འདི་ནས་ཧ་གོ་དགོས་འདུག་བ། འདི་ནས་ཧ་གོ་དགོས་ཡོད་རེད། ད་ཤིན་ཏུ་རྩོམ་གྱི་ཟེར་ང་ཚོ་གཞུང་དེ་རེད། དེ་མ་གཏོགས་ཞར་དུ་ནས་ཞེ་དྲག་ཡོང་ཡོད་མ་རེད། དེ་ནི་ཡང་མ་མ་འགྲོ་དུས་མ་ལྷག་སོང་ནས་འགྲིག་གི་མ་རེད་བ། འོ་ད་དེ་འདྲ་བྱས་ནས་གང་ལྟར་དེ་འདྲ་རེད་ཀྱི་རྣམ་པ་གཉིས་ཡོད། དེ་རེད་བ། དེ་བྱས། དེ་ནི་དེ་ཡིན་དུས་དེ་ལ་ད་དེ་ལ་ཡང་དོགས་པ་ཅིག་སླེབས་ཡོད་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ནི་ག་འདྲ་རེད་ཟེར་དུས། ད་མཁས་པ་མང་པོ་ཅིག་གིས་རེད་བ། ཐོགས་མེད་དེ་དེ་ནི་སེམས་ཙམ་པ་དེ་ད་ལྟ་ཤིན་ཏུ་རྩོམ་གྱི་ལ་བཞག་ཀླུ་སྒྲུབ་དེ་དེ་ནི་དབུ་མ་པ་ཤིན་ཏུ་རྩོམ་གྱི་ལ་བཞག་སེམས་ཙམ་པ་ལ་ཡར་བརྒལ་ན་དེ་ནི་དབུ་མ་པ། དབུ་མ་པ་དེ་ལ་ཡང་དེ་ནི་ཡར་ཏོག་ཙམ་ཅིག་ཕྱིན་པ་ཡིན་ན་དབུ་མ་རང་རྒྱུད་པ། དེ་ལ་ཡར་ད་གོང་ངོ་མ་ལ་ཕྱིན་པ་ཡིན་ན་དབུ་མ་ཐལ་འགྱུར་པ་ཟེར་དེ་འདྲ་ཡོངས་གྲགས་རེད་བ། དེ་འདྲ་ཞིག་ལབ་པ་ཡིན་ན་དེ་ཡོངས་གྲགས་རེད་བ་ཟེར་ན་ཡོངས་གྲགས་ལ་ཧ་ལས་ཡ་གང་དགོས་ཀྱི་ཡོད་མ་རེད། རེད་བ། འདི་དེ་ནི་མདོ་དང་རྒྱུད་སྡེ་ཟེར་ཡ་དང་ལྷག་པར་དུ་དེ་ནི་འདི་གཞུང་མན་ངག་ཟབ་པོ་དེ་ཚོ་ཐམས་ཅད་ཡོངས་གྲགས་རེད་ཡོད་མ་རེད། ཡོངས་གྲགས་ག་བ་ཡིན། དེ་ནི་ཡོངས་གྲགས་རེད་དགོས་ན་མང་པོ་ཅིག་གིས་གཅིག་ནི་གོ་ཐུབ་ཀྱི་ཡོད་མ་རེད། གཉིས་ནི་དེ་ནི་གསང་བ་བཟོ་བསྡད་ཡོད་རེད་བ། གསང་བ་བཟོ། དེ་ནི་གསང་སྔགས་ཟེར་དུས་ལྷག་པར་དུ་དེ་ནི་བཀའ་ཟབ་མོ་དེ་ཚོ་ཐམས་ཅད་ཟབ་མོ་ག་ཚད་ཡིན་ན་གསང་བ་བྱས་ཏེ་དེ་ལ་ཡོངས་གྲགས་ཆགས་ཀྱི་ཡོད་མ་རེད། དེ་ཡོངས་གྲགས་མ་ཆགས་པ་ཡིན་ན་དེ་གནད་འགག་ཡོད་མ་རེད། ཡོངས་གྲགས་ཆགས་ཟེར་དུས་དེ་ནི་མ་གར་ཟེར་དགོས་ད། གྲོང་པ་པ་ལ་མ་ཆགས་དགོས་ཡོད་མ་རེད། དེ་བྱས་ན་ཡོངས་གྲགས་ཆགས་རེད་ཟེར་ན་འགྲིག་གི་ཡོད་རེད། ཆགས་རེད་ཟེར་ན་འགྲིག་གི་རྒྱུ་མཚན་ག་རེ་རེད་ཟེར་དུས། ད་དཔེར་ན་དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་རྒྱན་དྲུག་མཆོག་གཉིས་དང་། དེ་ནས་ད་ཀླུ་སྒྲུབ་ཟེར་ཡ་ལབ་པ་མ་ཏི་སྐལ་བ་བཟང་མོ་དེ་བཀའ་བརྒྱུད་བླ་མ་ཡིན་ཟེར་དེ་རེད། མདོར་ན་དེ་ནས་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་འོ་ད་གང་ལྟར་རྒྱ་གར་གྱི་པཎྜི་ཏ་དང་གྲུབ་པ་ཐོབ་པ་དེ་ཚོ་ལ་ཡོངས་གྲགས། བོད་ཀྱི་དེ་ནས་མ་མི་ཡབ་སྲས་ལ་སོགས་པ་གི་པཎྜི་ཏ་དང་གྲུབ་པ་ཐོབ་པ་དེ་ཚོ་ལ་ཡོངས་གྲགས་ཡིན་དུས་གཅིག་བྱས་ན་ཡོངས་གྲགས་ཡིན་ཟེར་ན་ཡང་སྐད་གདངས་ཅིག་ཡོད་རེད། འོ་ད་དེ་འདྲ་ཡིན་དུས་གང་ལྟར་ཡང་དེ་ནས་དེ་འདྲ་ཅིག་འགྲོ་འདི། དེ་དེ་ནི་ཡིག་ཆ་གཞན་པ་དེ་ཚོ་ལ་ཡོངས་གྲགས་རེད་ཡོད་མ་རེད་ཟེར་ནས། ཡིན་ན་ཡོངས་གྲགས་རེད་ཡོད་མ་རེད་དེ་ཡིག་ཆ་གཞན་པ་དེ་ཚོ་གཞི་བཞག་འདྲ་བྱས་ནས་བསམ་བློ་གཏོང་བ་ཡིན་ན་ཡང་རེད་བ། ཡིག་ཆ་གཞན་པ་དེ་ཚོ་ལ་ཅིག་གཞི་བཞག་འདྲ་བྱས། དཔེར་ན་སྐད་ཆ་འདྲ་ཅིག་བྲིས་པ་ཡིན་ན་ཡང་། ད་ག་འདྲ་ཅིག་ཡོད་རེད་ཟེར་ཏེ་ང་ཚོ་དེ་འདྲ་ཅིག་བསམ་བློ་གཏོང་འདི། འདི་དེ་ནི་རེད་བ། ཡུམ་གྱི་མདོ་དང་། ལྷག་པར་དུ་མངོན་རྟོགས་རྒྱན་གྱི་གཞུང་གོང་འོག་མང་པོ་དང་། དེ་བཞིན་དུ་དེ་ནི་མངོན་རྟོགས་རྒྱན་དང་མདོ་སྦྱར་འདོད་མཁན་གྱི་འགྲེལ་བ། དེ་ནི་ད་ལྟ་འཕགས་པ་ཐོགས་མེད། སློབ་དཔོན་དབྱིག་གཉེན། འཕགས་པ་གྲོལ་སྡེ། ད་དེ་ཚོ་གི་མཛད་རྒྱ་ཇོ་གི་དེ་ཚོ་ནང་ལོགས་ལ་བལྟ་འདི་ག་འདྲ་ཅིག་ནས་སླེབས་བསྡད་ཡོད་རེད་ཟེར་དུས། དེ་ནི་ཕྱི་རོལ་ཕྱི་སྣང་བ་དེ། དེ་ནི་ནང་སེམས་ཀྱི་བདག་ཉིད་ཙམ་ལས། ནང་སེམས་ཀྱི་བདག་ཉིད་ཙམ་མ་གཏོགས་མ་གྲུབ་ཅིང་། རྣམ་ཤེས་བདེན་གྲུབ་བཤད་འདུག་མཁན་གཅིག་དང་། ཡང་རྣམ་ཤེས་བདེན་མེད་བཤད་འདུག་ནི་རྣམ་ཤེས་བདེན་པར་མ་གྲུབ་བཞིན་དུ་ཡིད་ཤེས་བདེན་པ་རེད་གསུངས་འདུག་མཁན་གྱི་ད་དེ་འདྲ་རེད་གི་རྒྱ་གར་མཁས་པའི་གཞུང་མང་པོ་ཅིག་ནང་ནས་ཡོང་བསྡད་ཡོད་རེད། ཡོང་བསྡད་དེ་ད་གཞན་པ་གི་དེ་ནི་ད་མདོར་ན་ད་ལྟ་དགེ་འདུན་ཆོས་འཕེལ་གྱིས་ཟེར་བ་ནང་བཞིན་གྱི་དེ་ནི་ད་མངར་མོ་ཡིན་ན་འོ་མ་ཡིན་པས་ཁྱབ་ཟེར་ཁས་ལེན་གྱི་དབང་དུ་བཏང་ན། ད་མདོར་ན་དེ་ནི་སེམས་ཙམ་པ་ཅིག་མ་ཡིན་ནས་བཟུང་སྟེ་དབུ་མ་པ། དབུ་མ་པ་དེ་ལ་ཡང་དབུ་མ་ཐལ་འགྱུར་རང་རྒྱུད་གང་རུང་ཡིན་ཟེར་ཁྱབ་རྫོགས་ཀྱི་དབང་དུ་བཏང་ན། ད་རྣམ་ཤེས་བདེན་པར་མ་གྲུབ་ཅིང་ཡིད་ཤེས་བདེན་གྲུབ་བཤད་འདུག་མཁན་ཅིག་གི་རྒྱ་གར་མཁས་པའི་གཞུང་ལ་ཧ་ཅང་གི་མང་པོ་ཅིག་སླེབས་བསྡད་ཡོད། ད་དེ་སླེབས་བསྡད་ཡོད། ད་དེ་ཡིན་དུས་རྣམ་ཤེས་བདེན་པར་མ་གྲུབ་ཅིང་ཡིད་ཤེས་བདེན་གྲུབ་བཤད་བསྡད་མཁན་དེ་ད་སེམས་ཙམ་པའི་གྲས་ལ་ཞུགས་དགོས་རེད་ད། ཡང་ན་དབུ་མ་གྲས་ལ་ཞུགས་དགོས་རེད། སེམས་ཙམ་པའི་གྲས་ལ་ཞུགས་དགོས་ན་ཁོ་གི་རྣམ་ཤེས་བདེན་གྲུབ་བཤད་ཀྱི་ཡོད་མ་རེད་བ། རྣམ་ཤེས་ག་རེ་བཤད་ཀྱི་ཡོད་རེད། རྣམ་ཤེས་བདེན་མེད་བཤད་བསྡད་ཡོད་རེད་བ། སེམས་ཙམ་པའི་གྲས་ལ་འགྲོ་ས་ཡོད་མ་རེད། སེམས་ཙམ་པ་ཡིན་ན་རྣམ་ཤེས་བདེན་གྲུབ་ཁས་ལེན་དགོས་རེད་བ། རྣམ་ཤེས་བདེན་གྲུབ་ཁས་ལེན། སེམས་ཙམ་པའི་གྲས་ལ་འགྲོ་ས་རྩ་ནས་མེད་པ་རེད། ད་དབུ་མ་པའི་གྲས་ལ་འགྲོ་ས་ཨ་ར་བལྟས་ན། ད་ཐལ་འགྱུར་བའི་གྲས་ལ་ནི་འགྲོ་ས་ཡོད་མ་རེད། ཡིད་ཤེས་བདེན་གྲུབ་ཁས་བླངས་ཚར་བ། ཡིད་ཤེས་བདེན་གྲུབ་ཁས་བླངས་ཚར་ཐལ་འགྱུར་བའི་གྲས་ལ་འགྲོ་ས་རྩ་ནས་མེད་རེད། ཐལ་འགྱུར་བ་མ་གོ་རང་རྒྱུད་ཀྱི་གྲས་ལ་འགྲོ་ས་མེད་པ་རེད་བ། ད་འགྲོ་ས་མེད་དེ་དེ་གཉིས་གྲས་ལ་ཚུད་སོང་། ཚུད་ཡོད་མ་རེད། ད་སེམས་ཙམ་པ་རེད་ཡོད་མ་རེད། དེ་ནི་ཐལ་འགྱུར་རང་རྒྱུད་གང་ཡང་རེད་ཡོད་མ་རེད། ཐེག་པ་ཆེན་པོའི་གྲུབ་མཐའ་བ་ཅིག་རེད་དུ་ཡོད་རེད། ད་དེ་འདྲ་རེད་གི་དེ་ནི་ལྟ་བ་ཤེས་འདུག་མཁན་ཅིག་ དེ་འདྲའི་གྲུབ་མཐའ་ཅིག་སླེབས་བསྡད་ཡོད་རེད། ད་དེ་འདྲའི་གྲུབ་མཐའ་དེ་སེམས་རྟོགས་གཉིས་ལ་ནི་བཞག་ས་མེད། དེ་མེད་ཙང་དེ་དེ་ནས་སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མེད་ཟེར་བ། དེ་ནས་སེམས་རྟོགས་གཉིས་ལ་ནི་བཞག་ས་མེད། དེ་ནས་དབུ་སེམས་གཉིས་ལ་ནི་བཞག་ས་མེད། ད་དེ་ཕྱི་རོལ་མུ་སྟེགས་པ་རེད་ཟེར་དགོས། ག་འདྲ་ཟེར་དགོས། འོ་བྱས་ཙང་ད་གང་ལྟར་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཅིག་སླེབས་བསྡད་དུས། གཞན་པ་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ལན་རྒྱག་དཀའ་ལས་ཁག་པོ་རེད་ད། གཅིག་གཅིག་གཅིག་དགོངས་རེད། གཉིས་གཉིས་དགོངས་རེད་ཟེར་ད་ཅིག་ཡང་འདྲ་མ་འདྲ་ཞེ་པོ་ཅིག་བཟོ་བསྡད་པ་ཡིན་ན་མ་གཏོགས་ཀྱི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་རང་ལུགས་ཀྱི་ཡིག་ཆ་གི་བཤད་སྟངས་དེ་ཚོ་ཐམས་ཅད་དེ་དམིགས་བསལ་གྱི་དེ་ནས་ད་ལྟ་རེད་བ། སྤྱིར་བཏང་གི་ད་གྲུབ་མཐའ་བཞི་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རེ་རེ་ལ་ཁྱད་ཆོས་རེ་རེ་ཡོད་རེད་ད། ཁྱད་ཆོས་རེ་རེ་ཡོད་རེད། ཁྱད་ཆོས་རེ་རེ་ཡོད་རེད་མ་གཏོགས་ཀྱི་ཁྱད་ཆོས་རེ་རེ་མེད་པ་ཡིན་ན། དེ་ནི་གྲུབ་མཐའ་མང་པོ་དགོས་ཡ་ཟེར་གང་ཡོད་མ་རེད་བ། མདོར་ན་དེ་ནི་ཁྱད་ཆོས་རེ་རེ་དེ་ནི་རྩ་འདོན་བཟོ་དུ་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་འདྲ་ཅིག་ཡིན་པ་ཡིན་ན། ལྷག་པར་དུ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་གསུང་དེ་ཚོ་འདྲ་ཅིག་ཡིན་པ་ཡིན་ན། དེ་ཁྱད་ཆོས་ཞེ་པོ་ཅིག་རྩ་འདོན་བཟོ་ཡོང་བ་དེ་འདྲ་ཅིག་རེད་དེ་འདུག་ད་དེ་འདྲ་ཅིག་ཡིན་དུས་གང་ལྟར་དེ་ནི་འདི་ལ། ད་དེ་འདྲ་ཅིག་ཡིན་དུས་ད་གང་ལྟར་འདི་ལ་དེ་འདྲ་རེད་དེ། དེ་ནས་འགྲོ་སྟངས་ཡོད་པ་དེ་ཧ་གོ་དགོས་ཡ་རེད། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཆགས་བསྡད་དུས་ད་ག་འདྲ་རེད་ཟེར་དུས་དེ་ལ། ད་དེ་འདྲ་ཏན་ཏན་ཡོད་དེ་ཡོད་རེད་བ། ད་རྗེས་མ་ང་རང་ཚོ་གི་རིམ་གྱིས་རིམ་གྱིས་དེ་ནས་ཕྱག་རྒྱ་ཆེན་པོ་གི་གཞུང་བཤད་དང་། དེ་ནས་ཕྱག་རྒྱ་ཆེན་པོ་གི་ཁྲིད་ཟེར་ཡ་འདྲ་དང་། ད་དེ་འདྲ་དང་དེ་ནས་ད་ལྟ་འདི་རྒྱ་གར་གྱི་པཎ་གྲུབ་དང་བཀའ་བརྒྱུད་གྲུབ་ཐོབ་དེ་ཚོ་གི་ལྟ་འགུལ་ལ་ལྟ་སྡོད་དོ་རེད་བ། ད་འདི་ཡེ་ཤེས་ད་ལྟ་འདི་ཡེ་ཤེས་བདེན་གྲུབ་བཤད་འདུག་གི་དེ་རེད་བ། ཡེ་ཤེས་བདེན་གྲུབ་བཤད་ཟེར་གྱི་དེ་ད་ངས་ཁྱེད་རྣམ་པ་ལ་ཞུས་ཡོད་བ། དབུ་མ་རིགས་ཆེན་གྱི་དེ་ནས་དཔྱད་བཟོ་ནི་རེད་བ། དབུ་མ་རིགས་ཆེན་གྱི་དེ་བདེན་མེད་དུ་གཏན་ལ་ཕབ་སྟེ། ཕབ་རྒྱུ་མེད་ནི་ཕབ་མ་ཐུབ་ནི་ལྷག་བསྡད་པ་དེ་འདྲ་མ་རེད། ག་རེ་རེད་ཟེར་དུས་དེ་ལ་དབུ་མ་རིགས་ཆེན་དང་དེ་ནི་ད་ཁ་ཐོག་འདྲ་ཞིག་ཞུས་བཞག་པ་ཡིན་ན་རྗེས་དཔག་གི་ཡོད་མ་རེད་ཟེར། རྗེས་དཔག་གི་ཡོད་མ་ཡིན་ཏེ་རྗེས་དཔག་རྟོག་པ་ཡིན་པའི་ཕྱིར། རྣམ་རྟོག་ཡིན་པའི་ཕྱིར། རྟོག་པ་ཡིན་ན་ད་ཁོ་གང་ལྟར་རྣམ་རྟོག་ཡིན་པའི་ཆགས་ཀྱི་ཡོད། འཁྲུལ་ཤེས་ཡིན་པའི་ཆགས་ཀྱི་ཡོད་ད། རང་ལུགས་ཀྱི་ཡིག་ཆ་ལ། རང་ལུགས་ཀྱི་ཡིག་ཆ་ལ་དེ་ནི་འཁྲུལ་ཤེས་ཡིན་ཚར་ནས་བཟུང་སྟེ། དེ་ནི་ད་ཡེ་ཤེས་ཟེར་རྒྱུ་དང་ད་ལྟ་འདི་ངོ་མ་དེ་ལ་དོན་དམ་པ་དེ་ལ་རྣམ་གྲངས་མ་ཡིན་པ་དང་། དེ་ནི་རྣམ་གྲངས་པ་གཉིས་ཀྱི་འདི་རྣམ་གྲངས་མ་ཡིན་པའི་དོན་དམ་དེ་ད་ཡོད་དུ་ཟེར་ཐུབ་ཡོད་མ་རེད། ད་དེ་ཡིན་དུས་གང་ལྟར་ད་དེ་འདྲའི་སྐད་ཆ་དེ་གི་ཐོག་དེ་ནི་འགྲོ་དགོས་འདུག་མདོར་ན་དེ་ནི། ཅི་རེད་ཟེར་དུས་དེ་ལ། ད་ནམ་རྒྱུན་ང་ཚོ་གི་དེ་ནི་རྗེས་དཔག་གི་གཞི་གྲུབ་ན་རྗེས་དཔག་གི་ཡུལ་ཡིན་པས་ཁྱབ། གཞི་གྲུབ་ན་དེ་ནི་ག་རེ་ཡུལ་ཡིན་པས་ཁྱབ། མངོན་སུམ་ཡུལ་ཡིན་པས་ཁྱབ་ཟེར་གི་རེད་བ། ཨོ། དེ་ཟེར་གི་རེད་བ། བྱས་ཙང་ད་དེ་ཆགས་ཀྱི་ཡོད་མ་རེད། དངོས་གནས་བྱས་ན་དེ་ག་འདྲ་རེད་ཟེར་དུས་དེ་ལ་དེ་ཁོ་རང་ཡང་ཅིག་རེད་བ། མདོ་སྡེ་པ་མདོ་སྡེ་པའི་ལུགས་ལ་ཆགས་ཀྱི་རེད། བྱེ་བྲག་སྨྲ་བའི་ལུགས་ལ་ཆགས་ཀྱི་རེད། དེ་ནི་ཡང་འགྲོ་དེ་ནི་སེམས་ཙམ་པའི་ལུགས་ལ་ཆགས་ཀྱི་རེད། ད་དེ་ཡག་ད་སླེབས་ཚར་ཆགས་ཀྱི་མ་རེད། གང་ལྟར། དེ་ནི་གཞི་གྲུབ་ན་རྗེས་དཔག་གི་ཡུལ་ཡིན་པས་ཁྱབ་ཀྱི་མ་རེད། གཞི་གྲུབ་ན། དེ་ནི་ད་ལྟ་འདི། ད་མངོན་སུམ་གྱི་ཡུལ་ཡིན་པས་ཁྱབ་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་ད་ཡོད་རེད། ད་དེ་ལྟ་རྒྱུ་རེད། ང་རང་ཚོ་རྣམ་མཁྱེན་དེ་ན་འཛིན་དུ་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་གང་ལྟར་ད་དེ་ཆགས་ཀྱི་ཡོད་མ་རེད། དེ་ནི་ད་དེ་མ་ཆགས་ལས་དེ་གི་སྟོན་མི་ཐུབ་ལས་རེད། ད་གང་ལྟར་ད་ལྟ་དེ། དེ་ནི་ཕྱོགས་གཅིག་སླེབས་ཀྱི་ཡོད་རེད། ད་དེ་ལ་བསམ་བློ་དེ་འདྲ་བྱས་ནས་གཏོང་རྒྱུ་ཅིག་རེད། དེ་དེ་རེད་བ། དེ་ནས་ད་འདི་ཁ་ཐོག་ནས་ད་ལྟ་འདི་བསྟན་པའི་སྲོལ་ཆེན་རྣམ་པར་གསལ་ཟེར། ཨོ་ཡ། ད་འདི་མར་གཏོང་རྒྱུ་ན། དེ་ཡི་ཚུལ་ལ་མོས་གྱུར་པ། དབྱིག་གཉེན་ཚུལ་གྱི་གླང་པོ་དང་། འཕགས་པ་རྣམ་པར་གྲོལ་སྡེ་སོགས། ཆེ་བའི་བདག་ཉིད་དེ་རྣམས་ནི། བརྒྱུད་པའི་གདམས་པ་ལེགས་མནོས་ཤིང་། མ་ཕམ་པ་ལ་མངོན་བརྩོན་པ། རྒྱལ་བའི་སྲས་ཀྱི་སེང་གེ་བཟང་། གང་དེའི་ཡུམ་གང་ལ་སྦྱར་བའི། དེ་ནས་བསྟན་བཅོས་ཆེ་དེ་འགྲེལ་བཤད་ནི་དེང་དུ་རྣམ་པར་དབྱེ་བར་བྱ་གསུངས་འདུག་བ། ད་གང་ལ་ད་གོང་ནས་ཞུས་བསྡད་པ་དེ་རེད། ད་དེ་ཡིན་དུས་དེ་ལ་དེ་ཡི་ཚུལ་ལ་མོས་གྱུར་པ། དབྱིག་གཉེན་ཚུལ་གྱི་གླང་པོ་དང་གསུངས་འདི། ད་ཁྱེད་རྣམ་པ་ལ་ཞུས་བསྡད་པ་ནང་བཞིན་གྱི་ང་ཚོ་སྤྱིར་བཏང་གི་དེ་ནས་ག་འདྲ་རེད་ཟེར་དུས་དེ་ལ་ཤིང་རྟ་ཆེན་པོ་གཉིས། ཤིང་རྟ་ཆེན་པོ་གཉིས་ཟེར་གྱི་དེ་གི་རྒྱབ་དེ་ནས་རུ་དེ་ནས་པཎྜི་ཏ་དང་གྲུབ་པ་གསུམ་པ་ཐམས་ཅད། སེང་གེ་རི་མགོ་ལས་ཆད་ཟེར་གྱི་ཡོད་བ་མ་གཏོགས་ཀྱི་དེ་ནི་དེ་འདྲ་འདྲ་བའི་ནི་མ་ཁོག་གདོང་འདྲེན་འདྲ་ཅིག་འདྲེན་དུ་འགྲོ་བ། གང་འདྲ་རེད་ཟེར་དུས་དེ་ལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནི་དེ་ནི་འཇམ་དབྱངས་ནས་མར་བརྒྱུད། འཇམ་དབྱངས་ནས་ཀླུ་སྒྲུབ་ལ་མན་ངག་གནང་ནས་ཀླུ་སྒྲུབ་ནས་མར་ད་སངས་རྒྱས་བསྐྱངས་དང་དེ་ནི་རེད་བ། ད་ལྟ་ཀླུ་སྒྲུབ་ནས་དེ་ནི་འཕགས་པ་ལྷ་དང་སངས་རྒྱས་བསྐྱངས་རྩ་བ་གྲགས་པ་ལ་སོགས་པ་ཞི་བ་འཚོ་ཞི་བ་ལྷ་ལ་སོགས་པ་གི་ད་དངོས་གནས་ཀྱི་གཅིག་ལས་གཅིག་ཚ་ཚ་དེ་འདྲ་བྱས་ནས་གདོང་འདྲེན་འདྲ་ཅིག་འདྲེན་དེ། དེ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱི་ལུགས་སྲོལ་བཟུང་མཁན་དེ་རེད། ད་ངོ་བོ་ཉིད་མེད་པ་སྨྲ་བའི་ལུགས་སྲོལ་བཟུང་མཁན་དེ་རེད། དེ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གིས་བྱམས་པ་ལ་གནང་། བྱམས་པ་གི་མན་ངག་དེ་ཐོགས་མེད་ལ་གནང་། དེ་གི་མན་ངག་དེ་ལ་བརྟེན་ཏེ་ནི་ཡང་ཐོགས་མེད་ནས་མར་ཁོ་ད་ལྟ་འདི་རྣམ་པར་རིག་པ་སྨྲ་བའི་ཤིང་རྟའི་སྲོལ་དེ། དེའི་ཤིང་རྟའི་གཙོ་བོར་བཟུང་མཁན་དེ་ལ་ད་འཕགས་པ་ཐོགས་མེད། དེ་ནས་སློབ་དཔོན་དབྱིག་གཉེན། འཕགས་པ་གྲོལ་སྡེ། བཙུན་པ་གྲོལ་སྡེ། དེ་ནས་ད་སློབ་དཔོན་སོག་ལུང་དཔལ་ལྡན་ཆོས་གྲགས། ད་དངོས་གནས་སྐྱེ་ལ་སྐྱེ་ཚར་རེད་ལ། ཙནྡྲ་གོ་མི། ད་དེ་ལ་སོགས་པ་འདི་ཚོ་ཐམས་ཅད་དེ་ནས་སྡང་དགོས་ན་སྡང་མི་ཤེས་ལེ། ད་འདི་ཚོ་པཎྜི་ཏ་འདི་ཚོ་དེ་ནས་ཅིག་རྟོགས་པ་མཐོ་པོ་རེད། འདི་ཚོ་མཁས་ཡོན་ཏན་ཆེ་གི་རེད་ཟེར་ཡར་བཞག་ཅིག་མར་བཞག་དགོས་ན་རྩ་ནས་བཞག་མི་ཤེས་ལེ། ད་དེ་འདྲ་རེད་གི། ཡིན་ཡང་བཞག་དགོས་ན་རྩ་ནས་མི་ཤེས་ལེ་གི། ད་དེ་འདྲ་རེད། གང་ལྟར་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ད་ལྟ་འདི་དེའི་ཟུར་ལ་མི་བསྐྱོད་པ་དབྱིག་གཉེན་ཟུར་གྱི་གླང་པོ་དང་འདི་དང་འདི། ད་དེ་འདྲ་བྱས་ཏེ་ད་ལྟ་འདི་དེ་ནས་འཕགས་པ་ཐོགས་མེད་ཀྱི་དངོས་སློབ་དེ་སློབ་དཔོན་དབྱིག་གཉེན་གྱི། སློབ་དཔོན་དབྱིག་གཉེན་གྱི་དངོས་སློབ་དེ་དེ་ནས་སློབ་དཔོན་སོག་ལུང་བྱས་རེད་བ། སོག་ལུང་བྱས། སློབ་དཔོན་དབྱིག་གཉེན་ལ་དེ་ནས་རང་མཁས་ཀྱི་སློབ་མ་བཞི་ཟེར་རྒྱུ་ཅིག་བྱུང་བ་རེད། རང་མཁས་ཀྱི་སློབ་མ་བཞི་ཟེར་འདི་དེ་ལ་དེ་ནས་ཚད་མ་ལ་ཚད་མ་རང་ལ་མཁས་པ་སློབ་དཔོན་ཟུར་གྱི་གླང་པོ། དེ་ནས་ད་ལྟ་འདི་མངོན་པ་རང་ལ་མཁས་པ་སློབ་དཔོན་བློ་གྲོས་བརྟན་པ། དེ་ནས་ཕར་ཕྱིན་རང་ལ་མཁས་པ་འཕགས་པ་གྲོལ་སྡེ། དེ་ནས་འདུལ་བ་རང་ལ་མཁས་པ་ཡོན་ཏན་འོད། འོ་ད་དེ་འདྲ་བྱས་ནས། ད་དེ་འདྲ་བྱས་ནས་རང་མཁས་ཀྱི་སློབ་མ་བཞི་ཟེར་ཡ་ཅིག་བྱུང་འདུག་ད་དེའི་ནང་ནས་འདི་སོག་ལུང་རེད། དེ་ནས་སོག་ལུང་གི་སློབ་མ་དེ་ད་ཆོས་གྲགས་རེད་བ། འོ་ད་དེ་འདྲ་བྱས་ཏེ་གང་ལྟར་འདི་ཚོ་ཐམས་ཅད་དེའི་ཤིང་རྟའི་སྲོལ་བཟུང་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཅིག་མ་ཤེས་ཡིན་ཏེ་འདི་ཁ་ཐོག་ནས་དེ་ང་རང་ཚོ་གི་དོ་སྣང་བྱེད་དགོས་ཀྱི་ཅིག་ག་རེ་འདུག་ཟེར་དུས། རེད་བ། ད་ལྟ་ཁྱེད་ད་ལྟ་ང་ཚོ་ཡིག་ཆ་དེ་ཚོ་ཁ་ཤས་ནང་ལོགས་ལ་འདུག་བ། ག་རེ་གསུངས་ཡོད་རེད་ཟེར་དུས་དེ་ལ། འདི་ཁ་ཐོག་ནས་ད་དཔེར་ན་མཁས་བཞི་ཞེས་གི་རེད་བ། ད་སྤྱིར་བཏང་ཞབས་དེ་ནས་སླེབས་སླེབས་ཡོང་འགྲོ་དེ་ན་ད་འདི་ནས་མར་འགྲོ་དུས། མཁས་བཞི་ཞེས་ཡིན་དུས་དེ་ལ། དེ་ནས་ཐོགས་མེད་སྐུ་མཆེད་གཉིས། དེ་ནས་དེའི་ཁ་ཐོག་དེའི་ཐོག་ལ། དེ་ནས་འཕགས་པ་གྲོལ་སྡེ་བཙུན་པ་གྲོལ་སྡེ་མར་དེ་འདྲ་བྱས་ནས་འགྲོ་ཡོང་དུས། དེ་ནས་ཐོགས་མེད་སྐུ་མཆེད་གཉིས་དེ་གི། དེ་ནས་དེ་ཚོ་ཚང་མ་དེ་དབུ་མ་པ་རེད། དེས་ན་ཡང་ཐོགས་མེད་སྐུ་མཆེད་གཉིས་དེ་གི། དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་གི་སྲོལ་དེ་བཟུང་རེད། འཕགས་པ་གྲོལ་སྡེ་གི་དེ་ནས་ངོ་བོ་ཉིད་མེད་པར་སྨྲ་བའི་དབུ་མའི་སྲོལ་དེ་བཟུང་རེད་ཟེར་གྱི་ད་སྐད་ཆ་ཅིག་ལབ་ཡོང་འདུག་འོ་ད་དེ་ཏོག་ཙམ་ཅིག་ཁྱད་པར་ཅིག་རེད། དེ་འདྲ་ཅིག་ལབ་ཡོང་འདུག་དེ་ཡང་དེ་བསམ་བློ་གཏོང་དགོས་ཡ་ཅིག་རེད་ཡ། འོ་ཡ་ད་དེ་ག་ན་ཡིན།